སྐྱེ་བ་འཇིག་རྟེན་ཕལ་བས་ཀྱང་གོ་བདེ་ལ་དོན་དམ་པའི་ཆོས་ཀྱི་གཏམ་ཤ་སྟག་ཡོད་པས་ཤེས་ནས་དེར་འདུས་པའི་སྐྱེས་ཕོ་མོ་ཚང་མས་ཕྱག་འཚལ་བྱིན་རླབས་ཞུས་ཏེ་སྡིག་པ་སྣ་རེ་རེ་སྤོང་གང་ཐུབ་པ་དང་། དགེ་བ་སྣ་རེ་སྒྲུབ་པ་གང་ཐུབ་བྱེད་པའི་དམ་བཅའ་ཕུལ་བ་གནང་ས་ཡང་ད་ལན་གླུ་གཞས་དེ་འགྲོ་དོན་དགའ་མོ་བྱུང་སོང་དགོངས་ཐུགས་དགའ་བའི་ངང་ནས། གཡོག་མོ་འཛོམས་པ་སྐྱིད་མའི་རྒྱབ་ཏུ་བུ་ཆུང་ལྷ་བུ་དར་པོ་བསྐུར། ཡུམ་སྲས་ལྷན་ཅིག་འཇང་ཕ་འོད་ཀྱི་ཁྱིམ་དུ་ཕེབས་པ་ན། སྣང་སྲིད་ཡབ་ཀུན་བཟང་བདེ་ཆེན་དང་ཡུམ་མྱང་བཟའ་གསལ་སྒྲོན་གཉིས་ཀ་རང་གི་བུ་མོ་སྣང་ས་འོད་འབུམ་དེ་མ་མཇལ་བ་ལ་རྒྱུན་རིང་སོང་བའི་བབ་ཀྱིས་སྣང་ས་ཡུམ་སྲས་གཡོག་དང་བཅས་པ་གཉེན་འཕྲད་ལ་ཕེབས་པ་མཐོང་ནས་ཡབ་ཀྱི་ཕྱག་ཏུ་བཀྲ་ཤིས་ཁ་བཏགས་དཀར་པོ་ཞིག་དང་ཡུམ་གྱི་ཕྱག་ཏུ་ཆང་དམ་བེ་གང་ཁྱེར་ནས་མདའ་རྒྱང་གང་ཙམ་གྱི་སར་བསུ་བ་ལ་གཤེགས་ཏེ། ཞལ་མཇལ་མ་ཐག་ཏུ་ཡབ་ཡུམ་གཉིས་ནས་གླུ་དེ་བླངས་སོ། ཨ་མའི་བུ་མོ་སྣང་ས་འོད་འབུམ་ལ། ཨ་མའི་བུ་མོ་རིགས་བཟང་མཁའ་འགྲོ་མ། ལྷ་བུ་དར་པོ་འཛོམས་པ་སྐྱིད་དང་བཅས། ཕ་མ་ཡུལ་རྒན་རྒོན་གཉིས་ལ་ཚུར་གསན། གངས་རི་དཀར་པོ་ཉི་མས་མ་ཞུ་གོང་། སེང་གེ་གངས་ལ་འཁོར་བ་བཀའ་དྲིན་ཆེ། གངས་དང་སེང་གེ་མ་མཇལ་ཡུན་རིང་སོང་། ད་སེང་དཀར་མོ་གཡུ་རལ་རྒྱས་ལ་བསམ། བྲག་རི་དམར་པོ་ཐོག་གིས་མ་གཏོར་གོང་། རྒོད་པོ་འཕྲང་ལ་འཁོར་བ་བཀའ་དྲིན་ཆེ། བྲག་དང་རྒོད་པོ་མ་མཇལ་ཡུན་རིང་སོང་། ཐང་དཀར་རྒོད་པོ་གཤོག་སྒྲོས་རྒྱས་ལ་བསམ། སྤང་རི་སྨུག་པོ་སད་ཀྱིས་མ་ཁྱེར་གོང་། ཤ་བ་སྤང་ལ་འཁོར་བ་བཀའ་དྲིན་ཆེ། སྤང་དང་ཤ་བ་མ་མཇལ་ཡུན་རིང་སོང་། ཤ་བ་སྨུག་ཆུང་དུང་རྭ་རྒྱས་ལ་བསམ། གཡུ་མཚོ་སྔོན་མོ་ཐན་པས་མ་སྐམ་གོང་། ཉ་ཆུང་ཆུ་ལ་རྒྱུག་པ་བཀའ་དྲིན་ཆེ། མཚོ་དང་ཉ་མོ་མ་མཇལ་ཡུན་རིང་སོང་། གསེར་མིག་ཉ་མོ་འཁྱུག་འགྲོས་མཁས་ལ་བསམ། ལྕང་གླིང་གྲུ་བཞི་ཡ་ལོ་འདབ་མ་ཟད་གོང་། ཇོ་མོ་ནགས་ལ་འཁོར་བ་བཀའ་དྲིན་ཆེ། ལྕང་གླིང་ཇོ་མོ་མ་མཇལ་ཡུན་རིང་སོང་། བྱིའུ་ཆུང་ཇོ་མོ་གསུང་སྐད་སྙན་ལ་བསམ། ལྡུམ་རའི་མེ་ཏོག་སད་ཀྱིས་མ་བཅོམ་གོང་། རྟ་མཆོག་བུང་བ་ཕོ་བ་འཁོར་བ་བཀའ་དྲིན་ཆེ། མེ་ཏོག་སྦྲང་བུ་མ་མཇལ་ཡུན་རིང་སོང་། གསེར་སྦྲང་གཡུ་སྦྲང་དངུལ་གཤོག་རྒྱས་ལ་བསམ། ཕ་མ་རྒན་རྒོན་འཆི་བ་མ་བྱུང་གོང་། བུ་མོ་གཞིས་ལ་ཕེབས་པ་བཀའ་དྲིན་ཆེ། ཕ་བས་བུ་མོ་མ་མཇལ་ཡུན་རིང་སོང་། བུ་མོ་སྣང་ས་སྐུ་ཁམས་བཟང་ལ་བསམ། ཞེས་གསུངས་པ་ན་འདས་ལོག་སྣང་ས་འོད་འབུམ་གྱིས་ཡབ་ཡུམ་གཉིས་ལ་གསུང་ལན་གླུ་འདི་ཕུལ་ལོ། ལུས་སེམས་བསྐྱེད་པའི་དྲིན་ཅན་ཡབ་ཡུམ་གཉིས། འདས་ལོག་སྣང་ས་བདག་ལ་ཚུར་གསན་དང་། སྐྱེས་ནས་འཆི་བ་འཇིག་རྟེན་ཀུན་ལ་འདུག་ཤི་ནས་ལོག་པ་ང་མིན་གཞན་ལ་དཀོན། ད་སེང་དཀར་མོ་གཡུ་རལ་རྒྱས་པ་ལ། ཁ་ཆར་བུ་ནོད་པ་བྱུང་ལས་ཀྱང་། པགས་རྩ་འཛུམ་པའི་ལ་ཡང་སེང་གེ་ང་། གངས་དཀར་ཏི་སེའི་རྒྱ་ལ་བའི་སེམས་པ་དཀའོ། ཐང་དཀར་རྒོད་པོ་གཤོག་སྒྲོས་རྒྱས་པ་ལ། དར་རྒན་དཔའ་བོའི་གནོད་པ་བྱུང་ལ་ཀྱང་། འདམ་བག་ཅན་ནི་སླར་ཡང་རྒོད་པོ་ང་། རྡོ་རྗེ་བྲག་རི་ལས་པའི་སྣང་བ་སྐྱིད། ཤ་བ་སྨུག་ཆུང་དུང་རྭ་རྒྱས་པ་ལ། གླིང་པའི་ཁྱི་རིང་གནོད་པ་བྱུང་ན་ཡང་། རྭ་རྩེ་མཁས་པའི་སླར་ཡང་ཤ་བ་ང་། བདེ་མོ་སྤང་ལ་འཁོར་བ་དང་རེ་སྤྲོ། ཉ་ཆུང་གསེར་མིག་ལུས་བསྒྱུར་མཁས་པ་ལ། ལྕགས་ཀྱུ་ངར་མའི་གནོད་པ་བྱུང་ལས་ཀྱང་། འཁྱུག་འགྲོས་མཁས་པའི་སླར་ཡང་ཉ་མོ་ང་། མ་ཕམ་གཡུ་མཚོ་མཇལ་བའི་ཉམས་བཟང་སྟེ། བྱིའུ་ཆུང་ཇོ་མོ་གསུང་བསྒྱུར་བ་ལ། སྐྱ་བྲག་ཧོ་བའི་གནོད་པ་བྱུང་ལས་ཀྱང་། འདྲེ་བསྒྱུར་མཁས་པའི་སླར་ཡང་ཇོ་མོ་ང་། ལྕང་གླིང་གྲུ་བཞི་མཐོང་བ་ཤིན་ཏུ་དཀོན། གསེར་སྦྲང་གཡུ་སྦྲང་དངུལ་གཤོག་རྒྱས་པ་ལ། བྱ་དང་བྱིའུའི་གནོད་པ་བྱུང་ལས་ཀྱང་། སྦྲང་རྩིའི་བཅུད་ཀྱིས་སླར་ཡང་བུང་བ་ང་། མེ་ཏོག་པད་སྡོང་རྙིད་པ་ཡིད་དགའ་སྟེ། ཨ་མའི་བུ་མོ་སྣང་ས་འོད་འབུམ་ལ། གློ་བུར་མི་རྟག་འཆི་བ་བྱུང་ལ་ཀྱང་། འདས་ལོག་བྱས་པའི་སླར་ཡང་བུ་མོ་ང་། དྲིན་ཅན་ཕ་མ་མཇལ་བ་ངོ་མཚར་ཆེ། ཞེས་བྱ་བ་ལ་སོགས་སྣང་ས་རང་ལ་བུ་ཆུང་ལྷ་བུ་དར་པོ་སྐྱེས་པ་དང་། ཉང་སྟོད་རི་ནང་དཔོན་འབངས་དབྱིངས་ནས་ཐུགས་རྩིས་ཆེ་བར་མཛད་ཀྱང་ཨ་ནེ་གཉེན་མོས་ཕྲག་དོག་བསམ་ངན་གྱིས་དཀྲུགས་ཤིང་སྣ་ཚོགས་བྱས་པའི་སྐོར་དང་། དེར་བརྟེན་སྙིང་རླུང་སྟོད་ལ་ཚང་གིས་གྲོངས་ནས་ཕུང་པོ་ཤ་རིའི་སྤང་གི་རྩེ་ལ་བསྐྱལ་ཞིང་། རྣམ་ཤེས་གཤིན་རྗེ་ཆོས་ཀྱི་རྒྱལ་པོའི་དྲུང་དུ་འཁྱམས་པར་འཆི་བདག་གཤིན་རྗེ་ཆོས་ཀྱི་རྒྱལ་པོའི་བཀའ་གནང་ཐོབ། ཏེ། འདས་ལོག་བྱེད་རྒྱུ་བྱུང་ཚུལ་སོགས་བསྔོ་སྨོན་གྱི་བྱེད་ཚུལ་རྣམས་གསུང་མོལ་ཞིབ་ཏུ་མཛད་པ་བརྟེན་ནས། ཡབ་ཡུམ་གཉིས་ཀྱང་དགའ་སྐྱོ་ཟུང་བྲལ་དུ་སྤྱན་ཆབ་བསིལ་ཞིང་ཞལ་འཛུམ་དང་བཅས་ནས་སྣང་ས་ལ་ཕྱག་ནས་འཇུས་ཏེ་འཇིག་རྟེན་གྱི་ཁ་རྒྱུན་ལ་རོ་དུར་ཁྲོད་ནས་ལོག་ཟེར་བའི་གཏམ་གྱི་དཔེ་དེ་བུ་མོ་སྣང་ས་འོད་འབུམ་ལ་བྱུང་བ་ཡིན་པ་འདུག་ཞེས་གསུངས་ནས་ནང་དུ་སྤྱན་དྲངས་ཏེ། ཚུར་ཡང་སྣང་ས་ཡུམ་སྲས་གཡོག་དང་བཅས་པ་ལ་ཞབས་ལེན་ཞབས་ཏོག་བསྙེན་བཀུར་ཕུན་སུམ་ཚོགས་པ་ཞུས་ཤིང་། ཕ་ཡང་ཆོས་མ་བཟང་པོ་རྒྱ་ཆེ་མཛད་ནས་བཞུགས་ཙ་ན་ཉིན་གཅིག་ཨ་ཆེན་སྣང་ས་ཐ་ར་རུ་ཕེབས། ཨ་ཆེན་སྣང་ས་མྱང་སྟོད་ནང་པའི་ཁྱིམ་དུ་བག་མ་རུ་མ་ཕེབས་གོང་ལ་ཐ་ཐག་པའི་སྣམ་བུ་ཐག་གྲོལ་ཡོད་པ་དེ་གཟིགས་པས། ཡབ་ཡུམ་གཉིས་ཀྱི་ཞབས་ཏོག་ཡིན་པར་དགོངས་ཐ་ཐག་རྩིས་མཛད་པས་ཡུམ་གྱི་ཞལ་ནས་རང་རེ་ལ་ལས་མི་འདི་ཙམ་བྱས། མྱང་སྟོད་ནང་པའི་བུ་མོ་ཐ་ཐག་ན་ངོ་ཚ་མོད་གསུངས་པ་ན། སྣང་སས་ཡུམ་ལ་ཞུས་པ། ངོ་ཚ་ཤེས་ན་དལ་འབྱོར་མི་ལུས་ཐོབ་ནས་དལ་འབྱོར་གྱི་ལྷ་དམ་པའི་ལྷ་ཆོས་མི་བྱེད་པར་དོན་མེད་མི་ཚེ་སྟོང་ཟད་བྱེད་མི་རྣམས་ངོ་ཚ་ཡོང་། ཨ་མའི་གཟིགས་སྣང་ལ། ང་མྱང་སྟོད་ནང་པའི་བུ་མོ་བྱས་ནས་གོ་ས་མཐོ་རུ་སོང་བ་ལྟ་བུ་ཡོད་ཤས་ཁག་སྟེ། ང་རེ་བལྟས་ན་ཚེ་འདིར་དགོས་པའི་དྲིན་ཆེན་ཕ་མའི་ཞབས་ཏོག་སྒྲུབ་པའི་ཨང་ཡང་ང་ལ་མ་བྱུང་། ཕྱི་མ་དགོས་པའི་ཆོས་དམ་པའི་ལྷ་ཆོས་བྱེད་པའི་ཨང་ཡང་ང་ལ་མ་བྱུང་། ཆོས་དང་འཇིག་རྟེན་གང་བྱེད་ཀྱང་རང་གི་བྱས་པའི་བྱ་བ་མཐའ་ལ་མ་བསྐྱལ་བ་མི་ཡོང་བས། ད་རེས་ཐ་ཐག་འགྲོ་འདི་གཞན་རེ་མེད་པ་ང་རང་གིས་བཏགས་པས་ཆོག་ཞེས་ཞུས་ཏེ་ཨ་ཅེ་སྣང་ས་ཐ་ཐག་ཞུ་ཙ་ན། ན་མཉམ་གྱི་བུ་མོའི་གྲོགས་མོ་མང་པོ་ཡང་སྣང་ས་འདས་ལོག་བྱས་ཏེ་ཕ་མའི་ཁྱིམ་དུ་ཕེབས་པ་སྙན་གྲགས་ཐོས་ཏེ། ཇ་ཆང་ཁྱེར་ཏེ་མཇལ་དུ་ཡོང་བ་རྣམས་ཨ་ཅེ་སྣང་སའི་ཐ་ར་རུ་འཛོམས་ནས་སོ་སོའི་རྒྱན་གོས་ཀྱི་འགལ་འདུ་དང་བསྟན་འགྲོ་བྱམས་ལུགས་ཀྱི་འཕྲོས་གཏམ་མང་པོ་བྱས་པས་ན། སྣང་སའི་གྲོགས་མོ་དེ་དག་བློ་སེམས་ཆོས་ལ་ཨེ་འགུག་དགོངས་ཏེ་ཐུགས་ལ་བས། ཉམས་མགུར་གྱི་ངུ་རོ་ཏེ་མཛད་དོ། གྲོང་ཁྱེར། ཨོཾ་མ་ཎི་པདྨེ་ཧཱུྃ། བླ་མ་ཡི་དམ་མཁའ་འགྲོའི་ཚོགས་ལ་འདུད། ཆོས་མེད་བུ་མོ་རྣམས་ལ་ཐུགས་རྗེས་གཟིགས། ཚུར་ལ་གསན་དང་ན་མཉམ་བུ་མོ། འདས་ལོག་སྣང་ས་ང་ལ་རྣ་བ་ཉོན། བུ་མོ་ཐག་ཆ་འདི་ལ་དཔེ་བླངས་ནས། བློ་ཁ་ཆོས་ལ་འགྱུར་བའི་གླུ་ཞིག་ལེན། ས་ལ་འཁྲུལ་བའི་རྐང་ཁུང་གྲུ་བཞི་དེ། རང་ཤོམ་སྤྱི་བུག་ཡིན་ན་དགའ་བ་ལ། འོག་ན་བཏིང་བའི་རྟེན་འབྱུང་གྲུ་བཞི་དེ། བསམ་གཏན་བུ་ཆུང་ཡིན་ན་སྐྱིད་པ་ལ། འདས་ལོག་བུ་མོ་སྣང་ས་འོད་འབུམ་ང་། འགྲུལ་བ་རྒྱག་མཁན་ཡིན་ན་དགའ་བ་ལ། གཡོག་མོ་འཛོམས་པ་སྐྱིད་མ་ཁྱོད་གཉིས་ནི། འགྲུབ་བྱ་སྐྱེལ་མཁན་ཡིན་ན་དགའ་བ་ལ། མཐའ་འཁོར་ཕུར་པ་གཡས་གཡོན་བརྒྱབ་པ་དེ། བསྟན་པའི་རྒྱལ་མཚན་ཡིན་ན་དགའ་བ་ལ། ཐག་གི་མགོ་འཛིན་བྱེད་པའི་ཐག་ཤིང་དེ། བླ་མའི་གདམས་ངག་ཡིན་ན་སྐྱིད་པ་ལ། རྒྱབ་ཏུ་བསྐྱུར་བའི་སྐྱེ་ནག་མཐུག་པོ་དེ། འཁོར་བ་རྒྱབ་བསྐྱུར་ཡིན་ན་སྐྱིད་པ་ལ། ཚིག་པ་ཡ་མ་བུ་ཡ་ཁ་སྦྱོར་བྱས་པ་ཡ་དེ། བདེ་སྟོང་ཟུང་འཇུག་ཡིན་ན་སྐྱིད་པ་ལ། དེ་ཡི་བར་ན་འཇུག་པའི་རྣལ་མ་དེ། ཀུན་གཞི་གནས་ལུགས་ཡིན་ན་དགའ་བ་ལ། ཚིག་པ་གཡས་གཡོན་བསྡམས་པའི་ཐག་པ་དེ། དགེ་འདུན་ཚུལ་ཁྲིམས་ཡིན་ན་སྐྱིད་པ་ལ། རྣལ་མ་སྲོག་འཛིན་བྱེད་པའི་སྲོག་མུག་དེ། ཕྱག་རྒྱ་སྲོག་འཛིན་ཡིན་ན་དགའ་བ་ལ། རྣལ་མ་དཀར་ལ་འཇམ་པ་རིང་བ་དེ། ཐར་ལམ་དཀར་པོ་ཡིན་ན་དགའ་བ་ལ། ཡར་ལ་འཐེན་པའི་ཡར་སྣེ་ལེགས་པོ་དེ། མཐོ་རིས་ཡར་འདྲེན་ཡིན་ན་དགའ་བ་ལ། མར་ལ་གནོན་པའི་མར་སྣེ་ལེགས་པོ་དེ། ངན་སོང་ལྡོག་གནོན་ཡིན་ན་སྐྱིད་པ་ལ། རྣལ་མ་ཤན་འབྱེད་བྱེད་པའི་འུ་ལུ་དེ། རྒྱུ་འབྲས་ཤོད་མཁན་ཡིན་ན་དགའ་བ་ལ། རྣལ་མ་སྐད་གཏོང་བྱེད་པའི་སྐད་སྨྱུག་དེ། གཏོང་ལེན་བྱང་སེམས་ཡིན་ན་སྐྱིད་པ་ཡ་ལ། རྣལ་མ་གསང་འབུལ་བྱེད་པའི་གསང་སྨྱུག་དེ། སྒྲིབ་གཉིས་གསང་བ་ཡིན་ན་དགའ་བ་ལ། རྣམ་བྱང་རྫོགས་པར་བྱེད་པའི་གསེར་ལེབ་དེ། ཚོགས་གཉིས་རྫོགས་པ་ཡིན་ན་དགའ་བ་ལ། སྣམ་བུ་བཞེངས་སྒོམ་བྱེད་པའི་རྩེ་རྒྱབ་དེ། ཆོས་རྒྱལ་རོལ་མོ་ཡིན་ན་དགའ་བ་ལ། ཐག་སྐད་ཐག་ཐག་ལྷང་ལྷང་བརྒྱབ་པ་དེ། ཆོས་སྐད་ཕན་གཏམ་ཡིན་ན་སྐྱིད་པ་ལ། ཐག་སྐད་ཕར་རྒྱུག་ཚུར་ལེན་བྱེད་པ་དེ། བདག་གཞན་མཉམ་བརྗེ་ཡིན་ན་དགའ་བ་ལ། རྣལ་མ་ང་ཡ་དཀར་རྩེ་ང་84000་དེ། མདོ་རྒྱུད་དམ་ཆོས་ཡིན་ན་སྐྱིད་པ་ལ། སྣམ་བུ་ཤིང་དཀར་ཞིང་འཇམ་ལ་རིང་བ་དེ། བུ་མོའི་ལྷག་བསམ་ཡིན་ན་དགའ་བ་ལ། ཞེས་གསུངས་པ་ན། བུ་མོ་ལས་སྒྲིབ་ཆུང་བ་རེ་གཉིས་བློ་ཁ་ཆོས་ལ་མཆོངས་ནས་སྡིག་སྤོང་དགེ་བ་སྒྲུབ་པ་ལ་བརྩོན་པར་གྱུར། དེར་དབྱིངས་ཕལ་ཆེར་ནི་ཨ་ཅེ་སྣང་སའི་གསུང་བཤད་ཐག་ཤ་ལ་དཔེ་མཛད་པས། འཇིག་རྟེན་ཕལ་པའི་གོ་བདེ་བ་འདུག་ན་ཡང་དོན་དམ་པའི་ལྷ་ཆོས་ལ་སྦྱར་བས། སྦྱར་ཞིང་གོ་དཀའ་བ་འདུག་དེར་མ་ཟད། བུ་མོ་སྣང་ས་ང་རང་ཡང་སྐུ་ན་གཞོན་པ་དང་སྐུ་བགྲེས་མཛེས་པ་ཞིང་བསོད་ནམས་ཞིང་ལས་དང་གནམ་ལས་སོགས་ལ་མཆོག་ཏུ་མཁས་པའི་ཐོག་ཏུ་པང་ན་བུ་དང་རྒྱབ་ཏུ་ཕ་མིང་མདུན་ན་བསྟན་འགྲོ་བཟང་པོ་ངོམ་རྒྱུ་ཡོད་པས་བརྟེན། ལྟོ་གོས་གཏམ་གསུམ་རྒྱན་གོས་གཡུ་ནོར་བཅས་ཀྱིས་མ་སྤོང་བ་ཡིན་མོད། རང་སྐྱིད་པོ་ཕུན་སུམ་ཚོགས་པའི་སྐབས་འདིར་ཆོས་ལ་ཕེབས་ནས་གང་ཡོང་ཟེར་བ་ན། སླར་ཡང་བུ་མོ་དེ་དག་ལ་ཨ་ཅེ་སྣང་སས་མི་རྟག་སྒྱུ་འཕྲུལ་གྱི་གླུ་གཞས་འདི་ལྟར་གསུངས་སོ། ཡང་ན་གཞོན་གསན་དང་ན་མཉམ་ཆུང་འདྲིས་བུ་མོ་གྲོགས། རྟེན་དལ་འབྱོར་མི་ལུས་ཤིན་ཏུ་རྙེད་པ་དཀའ། དུས་ལན་གཅིག་ཐོབ་དུས་ལྷ་ཆོས་མ་བྱས་ན། ཚེ་ཕྱི་མ་ངན་སོང་གཡང་ལ་ལྷུང་དོགས་འདུག་ཚེ་མི་རྟག་བར་སྣང་གློག་དང་འདྲ། གློག་ད་ལྟ་འཁྱུག་ཀྱང་སྐད་ཅིག་ཙམ་ལ་ཡལ། མཆེད་གྲོགས་བུ་མོ་ལྷ་ཆོས་མི་བྱེད་ན། ང་ཡང་སྣང་ས་མེད་དུ་ཡིན་པའི་རི་ཁྲོད་འགྲིམ། ཚེ་མི་རྟག་རྩྭ་ཡི་སྟེང་གི་ཟིལ་པ་འདྲ། རྐྱེན་ཅུང་ཟད་མི་ཐུབ་མྱུར་བ་ཉིད་དུ་སྐམ། མཆེད་གྲོགས་བུ་མོ་ལྷ་ཆོས་མི་བྱེད་ན། ང་སྣང་ས་མེད་དུ་ཡིན་པའི་རི་ཁྲོད་འགྲིམ། མ་ཎི། བླ་མ་མཁྱེན་ནོ། སྤྱན་རས་གཟིགས་དབང་མཁྱེན་ནོ། ཟླ་གསུམ་རི་བོ་ཏཱ་ལ་རུ་སྐྱེ་བ་ལེན་པར་ཤོག་ཅིག། ཨོཾ་མ་ཎི་པདྨེ་ཧཱུྃ། ཚེ་མི་རྟག་སྤང་རི་ལོགས་ཀྱི་འཇའ་ཚོན་འདྲ། འཇའ་ཁ་དོག་ལ་ཀྱང་སྙིང་པོ་ཅུང་ཟད་མེད། ཁྱེད་རོགས་བུ་མོ་ལ་ཅུང་མི་བྱེད་ཀྱང་། ང་སྣང་ས་མི་སྡོད་དབེན་པའི་རི་ཁྲོད་འགྲིམ། ཚེ་མི་རྟག་ཤན་པའི་ལག་ཁོ་ད་ལྟ་ཡོད་ཀྱང་དབང་མེད་མྱུར་དུ་ཤི། ཁྱེད་རོགས་བུ་མོ་ལྷ་ཆོས་མི་བྱེད་ཀྱང་། ང་སྣང་ས་མི་སྡོད་དབེན་པའི་རི་ཁྲོད་འགྲིམ། ཚེ་མི་རྟག་ཉི་མ་རྒས་པའི་འོད་ཟེར་འདྲ། འདི་ཤིན་ཏུ་བསམ་ཀྱང་མི་སྡོད་ནུབ་རི་བཞུགས། ཁྱེད་རོགས་བུ་མོ་ལྷ་ཆོས་མི་བྱེད་ཀྱང་། ང་སྣང་ས་མི་སྡོད་དབེན་པའི་རི་ཁྲོད་འགྲིམ། ཚེ་མི་རྟག་གནམ་ལ་འཕུར་བའི་རྒོད་པོ་འདྲ། མགོ་ད་ལྟ་བཏིང་ཡང་དེ་ག་ཕར་འགྲོ། ཁྱེད་རོགས་བུ་མོ་ལྷ་ཆོས་མི་བྱེད་ཀྱང་། ང་སྣང་ས་མི་སྡོད་དབེན་པའི་རི་ཁྲོད་འགྲིམ། ཚེ་མི་རྟག་ས་ལ་འཛུལ་བའི་ཙིག་ཙིག་འདྲ། ཁོ་ད་ལྟ་ཡོད་ཀྱང་མི་སྡོད་ཁུང་དུ་ཡིབ། ཁྱེད་རོགས་བུ་མོ་ལྷ་ཆོས་མི་བྱེད་ཀྱང་། ང་སྣང་ས་མི་སྡོད་དབེན་པའི་རི་ཁྲོད་འགྲིམ། ཚེ་མི་རྟག་རི་ས་ལོགས་ཀྱི་འབབ་ཆུ་འདྲ། ཆུ་འབབ་སྒྲ་ཆེ་ཀྱང་སྐད་ཅིག་ཙམ་ལ་ཡལ། ཁྱེད་རོགས་བུ་མོ་ལྷ་ཆོས་མི་བྱེད་ཀྱང་། ང་སྣང་ས་མི་སྡོད་དབེན་པའི་རི་ཁྲོད་འགྲིམ། ཚེ་མི་རྟག་སྤྲང་པོའི་ཟས་ནོར་འདྲ། དེ་སྔ་དྲོ་ཕྱུག་ཀྱང་ཕྱི་དྲོ་དབུལ། ཁྱེད་རོགས་བུ་མོ་ལྷ་ཆོས་མི་བྱེད་ཀྱང་། ང་སྣང་ས་མི་སྡོད་དབེན་པའི་རི་ཁྲོད་འགྲིམ། ཚེ་མི་རྟག་ཚོང་འདུས་མགྲོན་པོ་འདྲ། ཁོ་ད་ལྟ་ཡོད་ཀྱང་སྔ་དྲོ་གྱེས་ནས་འགྲོ། ཁྱེད་རོགས་བུ་མོ་ལྷ་ཆོས་མི་བྱེད་ཀྱང་། ང་སྣང་ས་མི་སྡོད་དབེན་པའི་རི་ཁྲོད་འགྲིམ། ཚེ་མི་རྟག་ཁང་ཆུང་དཀར་པོའི་དར་ལྕོག་འདྲ། རླུང་བསེར་བུས་བསྐྱོད་ནས་ཅུང་ཟད་སྡོད་དབང་མེད། ཁྱེད་རོགས་བུ་མོ་ལྷ་ཆོས་མི་བྱེད་ཀྱང་། ང་སྣང་ས་མི་སྡོད་དབེན་པའི་རི་ཁྲོད་འགྲིམ། ཚེ་མི་རྟག་བུ་མོ་ངན་དོའི་མཚར་སྡུག་འདྲ། ལོ་གཞོན་དུས་མཛེས་ཀྱང་རྒས་ན་ཡིད་མི་འོང་། ཁྱེད་རོགས་བུ་མོ་ལྷ་ཆོས་མི་བྱེད་ཀྱང་། ང་སྣང་ས་མི་སྡོད་དབེན་པའི་རི་ཁྲོད་འགྲིམ། ཆོས་མི་རྟག་སྟོན་པའི་བླ་མ་བཟང་པོ་ནི། དེ་ཙམ་དུ་མ་ཟད་བྱེད་ངེས་ན། ཁྱེད་རོགས་བུ་མོ་ལྷ་ཆོས་མི་བྱེད་ཀྱང་། ང་སྣང་ས་མི་སྡོད་དབེན་པའི་རི་ཁྲོད་འགྲིམ། ཞེས་གསུངས་པའི་སྐབས་སུ་སྣང་ས་ཡུམ་ཉང་ཚ་གསལ་སྒྲོན་ཡང་བྱོན་ནས་བུ་མོ་སྣང་ས་ཆོས་ལ་མ་ཕེབས། ཞེས་གསོལ་འདེབས་ཀྱི་ཞུ་དོན་གླུ་འདི་མཛད་དོ། ང་ཡི་ཆུང་ནས། ང་ཡི་ཁོག་པའི་ནང་གི་སྙིང་དང་འདྲ། བུ་མོ་སྣང་ས་ཨ་མ་བདག་ལ་གསོན། ཕ་མ་རྒན་རྒོན་གཉིས་པོ་བཞག་ནས་སུ། བུ་མོ་ཆོས་ལ་འགྲོ་བ་ཕོད་ལགས་སམ། བསྟན་འགྲོ་རེ་སྣང་དཔོན་པོ་བཞག་ནས་སུ། བུ་མོ་ཆོས་ལ་འགྲོ་བ་ཕོད་ལགས་སམ། བུ་ཆུང་ལྷ་བུ་ལྟར་བུ་བཞག་ནས་སུ། བུ་མོ་ཆོས་ལ་འགྲོ་བ་ཕོད་ལགས་སམ། འབངས་དང་འཁོར་གཡོག་མི་སེར་བཞག་ནས་སུ། བུ་མོ་ཆོས་ལ་འགྲོ་བ་ཕོད་ལགས་སམ། མངའ་ཐང་ལོངས་སྤྱོད་འཛོམས་པ་བཞག་ནས་སུ། བུ་མོ་ཆོས་ལ་འགྲོ་བ་ཕོད་ལགས་སམ། ལྷ་ཆོས་གཤའ་མ་བྱེད་པ་དཀའ་ལས་ཆེ། དེ་འདྲའི་ན་ཆུང་བུ་མོ་ཅི་ལ་ཡོང་། མི་ཡོང་ཡོང་མདོག་ཆོས་མདོག་མ་བྱེད་པར། ཡོང་བའི་འཇིག་རྟེན་འདུན་མ་བྱེད་རོགས་གྱིས། ཞེས་གསུངས་པ་ན། སྣང་སའི་ཡུམ་ལ་འདི་ལྟར་ཞུས་སོ། དྲིན་ཅན་ཨ་མ་ཉང་ཚ་གསལ་སྒྲོན་ལགས། བུ་མོ་སྣང་ས་ང་ལ་གསན་པར་ཞུ། གུང་སྔོན་མཐོན་པོའི་ཁྲི་གདུགས་ཉི་མ་དེ། གླིང་བཞི་བསྐོར་ཞིང་ཤར་ནུབ་བྱེད་ཀྱི་འདུག། ཁྲི་གདུགས་ཉི་མ་གླིང་བཞི་མི་བསྐོར་ན། བུ་མོ་ངས་ཀྱང་ཁྱིམ་དུ་བསྡད་པས་ཆོག། ཁྲི་གདུགས་ཉི་མ་གླིང་བཞི་བསྐོར་ཟེར་ན། སྣང་ས་ང་ཡང་ལྷ་ཆོས་བྱེད་དུ་འགྲོ། ཤར་གྱི་དཀར་གསལ་ཟླ་བ་འོད་ཅན་དེ། བསྡད་འདོད་བསྡད་མེད་འཕེལ་འགྲིབ་བྱེད་ཀྱི་འདུག། དཀར་གསལ་ཟླ་བ་འཕེལ་འགྲིབ་མི་བྱེད་ན། བུ་མོ་ངས་ཀྱང་ཁྱིམ་དུ་བསྡད་པས་ཆོག། དཀར་གསལ་ཟླ་བ་འཕེལ་འགྲིབ་བྱེད་ཟེར་ན། སྣང་ས་ང་ཡང་ལྷ་ཆོས་བྱེད་དུ་འགྲོ། ལྡུམ་རའི་ནང་གི་མེ་ཏོག་པད་སྡོང་དེ། དབྱར་ཁ་སྐྱེས་ཀྱང་དགུན་ཁ་སྐམ་གྱི་འདུག་མེ་ཏོག་པད་སྡོང་སྐྱེ་ཁ་མེད་ཅེས་ང་ཡ་ན། བུ་མོ་ངས་ཀྱང་ཁྱིམ་དུ་བསྡད་པས་ཆོག་མེ་ཏོག་པད་སྡོང་སྐྱེ་ཁ་བྱེད་ཟེར་ན། གནངས་ཚེ་ང་ཡང་ལྷ་ཆོས་བྱེད་དུ་འགྲོ། གཙང་ཆབ་སྔོན་མོ་གཡུ་རལ་སིང་སིང་དེ། གྱེན་ལ་མི་འགྱུར་ཐུར་ལ་རྒྱུག་གི་འདུག་གཙང་ཆབ་སྔོན་མོ་གྱེན་ལ་ལོག་ཟེར་ན། བུ་མོ་ངས་ཀྱང་ཁྱིམ་དུ་བསྡད་པས་ཆོག་གཙང་ཆབ་སྔོན་མོ་ཐུར་ལ་འགྱུར་ཟེར་ན། གནངས་ཚེ་ང་ཡང་ལྷ་ཆོས་བྱེད་དུ་འགྲོ། ས་ཞིང་སྲེག་པ་དམར་པོའི་མེ་ལྕེ་དེ། ཐུར་ལ་སྤར་ཀྱང་གྱེན་ལ་འབར་གྱི་འདུག་དམར་པོའི་མེ་ལྕེ་ཐུར་ལ་འབར་ཟེར་ན། བུ་མོ་ངས་ཀྱང་ཁྱིམ་དུ་བསྡད་པས་ཆོག་དམར་པོའི་མེ་ལྕེ་གྱེན་ལ་འབར་ཟེར་ན། གནངས་ཚེ་ང་ཡང་ལྷ་ཆོས་བྱེད་དུ་འགྲོ། རི་མགོ་མཐོན་པོ་རྩྭ་ཡི་དར་ལྕོག་དེ། རླུང་བསེར་བུས་བསྐྱོད་ནས་ལྷེབ་ལྷེབ་བྱེད་ཀྱི་འདུག་དར་ལྕོག་རླུང་གིས་ལྷེབ་ལྷེབ་མི་བྱེད་ན། བུ་མོ་ངས་ཀྱང་ཁྱིམ་དུ་བསྡད་པས་ཆོག་དར་ལྕོག་རླུང་གིས་ལྷེབ་ལྷེབ་བྱེད་ཟེར་ན། གནངས་ཚེ་ང་ཡང་ལྷ་ཆོས་བྱེད་དུ་འགྲོ། ཨ་མའི་བུ་མོ་སྣང་ས་འབུམ་ལ། སྐྱེས་པའི་མཇུག་ཏུ་འཆི་བ་ཡོང་གི་འདུག་སྐྱེས་ནས་མི་ཤི་འདོད་པའི་ཨང་བྱུང་ན། བུ་མོ་ངས་ཀྱང་ཁྱིམ་དུ་བསྡད་པས་ཆོག་སྐྱེས་ནས་མི་རྟག་འཆི་བ་བྱུང་ཟེར་ན། གནངས་ཚེ་ང་ཡང་ལྷ་ཆོས་བྱེད་དུ་འགྲོ། བུ་མོའི་ཨ་མ་མྱང་ཚ་བཟང་སྒྲོན་གྱི། གཞོན་ནུ་མ་རེད་ཨ་མ་རྒན་མོ་རེད། མ་རྒས་གཞོན་ནུ་གཏན་དུ་བྱུང་ཟེར་ན། བུ་མོ་ངས་ཀྱང་ཁྱིམ་དུ་བསྡད་པས་ཆོག་རྒས་ནས་གཞོན་ནུ་གཏན་དུ་མ་བྱུང་ན། གནངས་ཚེ་ང་ཡང་ལྷ་ཆོས་བྱེད་དུ་འགྲོ། ཞེས་གསུངས་པ་ན། ཡུམ་གྱི་ཐུགས་ལ་ངའི་བུ་མོ་དེ་མི་ཆེན་དཔོན་པོའི་བསྟན་འགྲོ་ཡིན་པས། མི་རྣམས་ཀྱིས་འཇམ་པོའི་ཞུ་བ་འཐེན་ན་ཁ་ལ་མི་ཉན་འདུག་ང་རྩུབ་པོ་འུར་ཅིག་བྱེད་དགོས་རྒྱུ་ཡིན་པ་འདྲ། ཡང་བསྐྱར་སྣང་ས་ལ་ཡུམ་གྱིས་གླུ་འདི་བླངས་སོ། ཆུང་ནས་གསོས་པའི་བུ་མོ་སྣང་ས་ཁྱོད། ཆེ་བར་ལོན་ནས་ཕ་མའི་ཁ་ལ་མི་ཉན་ན། ལན་ཆར་འདྲ་བོ་བུ་མོ་རྫུན་མ་རེད། སྙིང་གཏམ་བསླབ་བྱ་བྱས་པ་ཅི་བྱེད་པ། ཤོ་ཤིང་རིང་མོ་ལོགས་ཀྱི་ལྗང་པ་ཁྱོད། ཆུ་ལོའི་གྲོ་ཤེལ་བཙོང་ཁ་མི་སྐྱེད་ཅིང་། སྦྲང་ཆར་ཟིལ་བུ་དྲོད་ལ་མི་རེ་ན། གསེར་དང་གསེར་རིའི་འཇོམས་རྒྱུ་མ་སྐྱོད་ཅིག་ཤཱཀྱ་བ་འཇམ་གཡང་དཀར་ལུ་གུ་ཁྱོད། དད་ཅན་རྐུ་མས་ཁྲིད་ཁ་མི་འགྲོ་ཞིང་། ལྷས་ར་བར་འདྲག་བྱེད་དུས་མི་སྡོད་ན། སྡིག་ཅན་ཤན་པའི་ལག་ཏུ་མ་སྐྱོད་ཅིག་སྒྱུ་ལུས་འབྱུང་བཞི་འཁྲུགས་པའི་ནད་པ་ཁྱོད། མཁས་པའི་ལྷ་ཆོས་ས་ཆུ་མི་སྟོན་ཅིང་། ཕན་པའི་ཟས་ཀྱི་སྨན་ཡང་མི་ཟ་ན། འཇིག་རྟེན་ཕྱི་མར་འགྲོ་དུས་མ་སྐྱོད་ཅིག་གསུང་སྐད་སྙན་འགྱུར་འཛོམས་པའི་པི་ཝང་ཁྱོད། རྒྱུད་སྐུད་འཕྲལ་གོམ་སྒྲིག་སྐབས་མི་འགྲིག་པ། གླུ་གཞས་ག་ལ་བསྒྱུར་ཀྱང་མི་འགྱུར་ན། ཨ་མའི་ཟ་ལ་བཟོད་དུས་མ་སྐྱོད་ཅིག་སུ་ཙི་སྐད་སྙན་སྣང་ས་འབུམ་ཁྱོད། དྲིན་ཅན་རི་ནང་དཔོན་པོའི་ཇོ་མོ་མི་བྱེད་ཅིང་། དྲིན་ཅན་ཕ་མའི་ཁ་ལ་མི་ཉན་ན། སྐྱབས་མེད་སེམས་མེད་བྱུང་དུས་མ་སྐྱོད་ཅིག་བུ་མོས་ཨ་མ་ཡིན་བསམ་མི་བྱེད་ན། ཨ་མས་བུ་མོ་ཡིན་བསམ་ཅི་ལ་བྱེད། རང་རེའི་མ་བུ་ཕྲེང་ཐག་ཆོད་པས། བུ་མོ་སྣང་ས་གང་འདོད་གནས་སུ་རྒྱུགས། ཞེས་གསུངས་ཏེ་སྣང་སའི་ཡུམ་གྱི་ཕྱག་གཡས་སུ་གོག་ཡོལ་ཞིག་ཁྱེར། གཡོན་དུ་གོག་གི་ཐ་ལ་དམར་པོ་གང་ཁྱེར་ནས་གོག་ཐལ་དེ་སྣང་སའི་ཞྭ་ལ་གཏོར། གོག་ཡོལ་དེ་རྒྱག་ཏུ་བྱུང་བ་ན། བུ་མོའི་གྲོགས་མོ་རྣམས་ཀྱིས་ཡུམ་གྱི་ཕྱག་ནས་བཟུང་སྟེ་ཞུ་བ་ཕུལ་བ་ལ་བརྟེན་ནས་ཡུམ་མྱང་ཚ་བཟའ་སྒྲོན་གྱིས་སྣང་ས་འོད་འབུམ་འདི་ཁྱིམ་གྱི་ཕྱིར་ཕུད་ནས། ཡུམ་རང་ཁྱིམ་གྱི་ནང་དུ་ཕེབས། ཕེབས་པ་དང་ལྷན་ཅིག་ཕྱིའི་སྒོ་དེ་བསྡམས་ནས་ནང་དུ་མ་བཏང་ངོ་། དེ་ཡང་ནུབ་མོ་འདས་ལོག་སྣང་ས་འོད་འབུམ་དེ་ནི་ན་མཉམ་བུ་མོ་ཞིག་གི་ནང་དུ་གནས་ཚང་གཡར་ནས་བཞུགས་པའི་སྐབས་ཐུགས་བསམ་ལ། སྐྱེ་ཐེངས་རེ་ལ་འཆི་ཐེངས་རེ་ཡོང་བ་འཇིག་རྟེན་ཀུན་གྱི་སྤྱི་སྲོལ་ཡིན་རུང་། འདས་ལོག་ལས་ངན་ཅན་མ་སྐྱེ་བ་གཅིག་ལ་ཤི་ཐེངས་གཉིས་བྱེད་པའི་སྔོན་མ་ནི་བྱུང་ཚར། རྗེས་མ་ནི་ནམ་ཡོང་མི་ཤེས་པ། ད་རེས་ངས་ངེས་པར་ཆོས་ལ་འགྲོ་དགོས། ལྷག་དོན་གཤིན་རྗེ་ཆོས་ཀྱི་རྒྱལ་པོའི་བཀའ་ལའང་བུ་མོ་སྣང་ས་ཁྱོད་འདས་ལོག་ཆོས་མཛད་མ་བྱས། བསྟན་པ་དང་སེམས་ཅན་གྱི་འགྲོ་དོན་རྒྱ་ཆེན་པོ་བྱེད་རྒྱུའི་ལས་དང་སྐལ་བ་ཡོད་པས་སོང་ཞིག་ཅེས་བཀའ་བཞེས་བཟང་པོ་ཡོད་པ་བཅས། དེས་ན་ད་ལན་ངེད་རང་རང་ནས་ཚེ་འདིར་བཀའ་དྲིན་ཆེ་བའི་ཨ་མ་ལ་ཕ་ལ་གུས་པའི་ཁས་ལེན་ལོག་པ་སོགས་ཀྱི་སྡིག་པ་མེད་ཀྱང་འཇིག་རྟེན་གྱི་གཏམ་དཔེར་སྔོན་ནས་བརྗོད་ན་གྲོགས་པོ་ ཚང་མ་ལ་ཕོག་ཟེར་བའི་དཔེ་ལྟར་ཨ་མ་རང་ནས་བཏོན་པ་མ་ཟད། ལན་ཆགས་ཀྱི་བུ་ཆུང་ལྷ་བུ་ང་རང་མཉམ་དུ་མེད། སོགས་རྐྱེན་ངན་གྲོགས་ཤར་གྱི་སྒོ་སང་འདི་འདྲའི་མཐར་སྐབས་ལྷ་ཆོས་བྱེད་པ་ཕྲན་དུ་མ་ཕྱིན་ན། ད་དུང་གཉེན་ཉེ་བ་སོགས་ཀྱི་ཕྱི་བཤོལ་སོགས་གང་ཡོང་མི་ཤེས་པར་ད་ལྟ་རང་འགྲོ་དགོས་ཏེ། འགྲོ་ཡུལ་ཀྱང་སྟོད་ལབ་ཕྱི་གངས་ཀྱི་ར་བ། རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་རྗེ་བཙུན་མི་ལ་ཞེས་པའི་རྡོ་རྗེའི་སྐུ་མདུན་དུ་འགྲོ་འདོད་ཆེ་ཡང་ཐག་རིང་ཞིང་བུ་མོ་མུ་གུ་མ་གཅིག་གིས་ལམ་མི་འགྲོ། དེ་བས་སྔོན་སྤྲང་པོ་ཏྲེ་ཟིའི་ལུང་བསྟན་པའི་དོན་བཞིན། དགོན་པ་སྐྱིད་པོའི་སེ་ར་ཡ་ལུང་། བླ་མ་བཟང་པོ་ཤཱཀྱ་རྒྱལ་མཚན་ཞུ་བ། དེ་ཡ་གཅིག་ཀྱང་བྱང་དུ་འགྲོ་དགོས་དགོངས་ནས། གནས་ཚང་གི་མི་རྣམས་ཉལ་ནས་གཉིད་དུ་སོང་མ་ཐག་ཕྱི་ནང་གི་མི་སུས་ཀྱང་མ་ཤེས་པ་བྱས་ཏེ། མཚན་མོ་རྩེ་ཅན་འགའ་ཞིག་གིས། དེ་ནས་རྒྱུ་བ་རྩེ་ཅན་ཟམ་པའི་སྟེང་དུ་ཕེབས་པ་དང་ཚེས་པ་15འི་ཟླ་བ་ཡང་ཤར་ཅོ་རི་གི་རྩེ་ནས་སྐྱ་རྒྱང་སྟེ་ཤར་བྱུང་བས། མཚུངས་པར་འགྱུར་རྟེན་འབྲེལ་ཡང་ཤིན་ཏུ་ལེགས་དགོངས་ནས་སྣང་ས་རྙེད་ནས་གླུ་དེ་བླངས་སོ། རྩེ་ཅན་ཟམ་པའི་སྟེང་དུ་བུ་མོ་སྣང་ས་སླེབས་པའི་དུས། ཚེས་ཆེན་15འི་ཟླ་བ་ཤར་ཅོ་རི་གི་རྩེ་ནས་ཤར་བྱུང་། བླ་མ་རྩེ་ཆེན་ཐུགས་རྗེས་བུ་མོ་རྗེས་སུ་བཟུང་ནས་འགྲོ་དོན་ཟླ་འོད་ལྟ་བུ་སྐྱོང་ཡོང་བའི་རྟེན་འབྲེལ་ལོས་ཡིན། ཞེས་གསུངས་ཏེ། མྱང་ཆུ་ཆུ་ཡིས་ཕུད་དེ་ལན་གསུམ་ཕྱག་གིས་གཏོར་ཏེ་ཕེབས་ནས་སེ་ར་ཡ་ལུང་དགོན་གཤམ་དུ་ཕེབས་པ་དང་། ཉི་མ་ཤར་བ་དང་མགྲིན་གཅིག་བླ་མའི་སྒྲུབ་ཁང་དུ་འབྱོར་བ་དང་། ཉེ་གནས་ཚོགས་དུང་གཏོང་བ་དང་དུས་མཉམ་དུ་སྣང་སྲིད་རྟེན་འབྲེལ་འགྲིག་བྱུང་དགོངས་ཏེ། ཤིན་ཏུ་མཉེས་ཏེ་བླ་མ་ཤཱཀྱ་རྒྱལ་མཚན་བུ་མོ་སྣང་ས་རིགས་བཟང་གི་མཁའ་འགྲོ་མ་རང་ཡིན་པ། བླ་མ་རང་གི་ཐུགས་རྒྱུད་བསྐུལ་ཏེ་ཆོས་ལ་ཕེབས་པ་སོགས་ཚང་མ་ངོ་ཤེས་ཀྱིས་མཁྱེན་ཀྱང་། གཟིགས་ཀྱང་མ་མཁྱེན་པའི་ཚུལ་མཛད་དེ། བླ་མ་རང་གི་ཉེ་གནས་ཚུལ་ཁྲིམས་རིན་ཆེན་བྱ་བ་དེ་ལ་བུ་མོ་དེ་ནང་དུ་ཤར་རེ་མ་གཏོང་བ་ཅི་ཟེར་ལྟོས་ཤོག་གསུངས་ཏེ། ཉེ་གནས་ཀྱིས་སྣང་སའི་དྲུང་དུ་སྣང་ས་ལ་འདི་སྐད་ཟེར་རོ། ཚུར་ལ་ཉོན་དང་སུ་དེ་འོ་མ། ཉེ་གནས་ཚུལ་ཁྲིམས་རིན་ཆེན་བདག་ལ་ང་ཡི་སེམས། བུ་མོ་ཁྱོད་ཀྱི་ཐ་རང་གང་ནས་ཡོང་། དོ་ནུབ་སྒྲུབ་པའི་ས་ཡུལ་གང་ན་ཡོད། ཁྱོད་ལ་ཕ་མ་གཉེན་ཚན་ཅི་འདྲ་ཡོད། འཇིག་རྟེན་བསྟན་འགྲོ་ལྟ་བུ་སུ་འདྲ་ཡིན། ཁྱིམ་དང་ལོངས་སྤྱོད་བུ་ཚ་གང་འདྲ་ཡོད། བུ་མོ་ཁྱོད་རའི་མིང་ལ་ཅི་ག་ཟེར། འདི་རུ་ཡོང་བའི་དགོས་དོན་གང་ཡིན་ནམ། མ་གསང་སྐད་ཆ་དྲང་པོ་ང་ལ་ཤོད། ཞེས་ཟེར་བ་དང་སྣང་སྲིད་དེ་ཡི་ལན་དུ་འདི་ལྟར་གསུངས་སོ། བླ་མའི་ཉེ་གནས་ཚུལ་ཁྲིམས་རིན་ཆེན་ལ། བུ་མོ་ཆོས་མེད་བདག་ལ་གསན་པར་ཞུ། བདག་གིས་ང་མྱང་སྟོད་ལུང་པའི་ཕུ་ནས་ཡོང་། དོ་ནུབ་མཁའ་འགྲོ་དེང་སང་བདག་ལ་མེད། སྐྱེས་པའི་ཕ་གཞིས་འཇང་གི་ཕ་གུར་ཡིན། ཕ་ཡི་མིང་ལ་ཀུན་བཟང་བདེ་ཆེན་ཟེར། མ་ཡི་མིང་ལ་མྱང་བཟའ་གསལ་སྒྲོན་ཞུ། ང་རའི་མིང་ལ་སྣང་ས་འོད་འབུམ་ཟེར། ཚེ་གང་བསྟན་འགྲོ་གྲྭ་པ་བསམ་འགྲུབ་ཡོད། ལན་ཆགས་བུ་ཆུང་ལྷ་བུ་དར་པོ་ཡོད། ལྟོ་གོས་གཏམ་གྱིས་ཕོངས་པ་མ་ཡིན་ཅིང་། རྒྱན་གོས་གྲོགས་ཀྱི་དབུལ་བ་མ་ལགས་ཏེ། འཇིག་རྟེན་བྱ་བ་སྐྱོ་བ་སྐྱེས་ནས་ནི། དམ་པའི་ལྷ་ཆོས་ཆེད་དུ་འདིར་ཡོང་བ་ལ། ཉེ་གནས་ཁྱེད་ཀྱང་བུ་མོ་སྣང་ས་ལ། བླ་མའི་སྦྱང་ཀ་ཅིག་ཀྱང་གཏོང་རོགས་མཛོད། ཅེས་གསུངས་པ་ན་ཡང་ཉེ་གནས་ཚུལ་ཁྲིམས་རིན་ཆེན་གྱིས་སྣང་ས་ལ་འདི་ལྟར་ཞུས་སོ། མཛེས་པའི་གཟུགས་ལ་སྙན་པའི་སྒྲ་འགྱུར་ཅན། ཨ་ཆེན་སྣང་ས་ཉེ་གནས་བདག་ལ་གསན། བུ་མོ་ཁྱེད་དང་གངས་སྟོད་སེང་གེ་འདྲ། སེང་གེ་གཡུ་སྦྲ་དེ་ཡི་ལས་ལུགས་ཀྱིས། ལྷ་ཆོས་གཤའ་མ་རང་ཅིག་ག་ནས་ཡོང་། བུ་མོ་ལྷ་ཆོས་མི་ཡོང་ལོག་ལས་རྒྱུག། བུ་མོ་ཁྱོད་དང་བྲག་སྟོད་མགོ་བོ་ཡ་འདྲ། མགོ་བོ་རྩེ་དྲུག་དེ་ཡི་རྒྱལ་ལུགས་ཀྱིས། ལྷ་ཆོས་གཤའ་མ་རང་ཅིག་ག་ནས་ཡོང་། བུ་མོ་ལྷ་ཆོས་མི་ཡོང་ལོག་ལས་རྒྱུག། བུ་མོ་ཁྱོད་དང་སྤང་སྟོད་ཤ་བ་འདྲ། ཤ་བ་དུང་ར་དེ་ཡི་རྒྱལ་ལུགས་ཀྱིས། ལྷ་ཆོས་གཤའ་མ་རང་ཅིག་ག་ནས་ཡོང་། བུ་མོ་ལྷ་ཆོས་མི་ཡོང་ལོག་ལས་རྒྱུག། བུ་མོ་ཁྱོད་དང་ཚོགས་འདོད་ཉ་མོ་འདྲ། ཉ་མོ་གསེར་མིག་དེ་ཀྱི་ངོམ་ལུས་ཀྱི། ལྷ་ཆོས་ཤ་མར་རང་གི་ག་ནས་ཡོང་། བུ་མོའི་ལྷ་ཆོས་མི་ཡོང་ལོག་ལས་རྒྱུག་བུ་མོ་ཁྱོད་དང་ལྷུན་རོང་རྨ་བྱ་འདྲ། རྨ་བྱ་འབྲུག་མདོངས་དེ་ཀྱི་མཚར་ལུགས་ཀྱི། ལྷ་ཆོས་ཤ་མར་རང་གི་ག་ནས་ཡོང་། བུ་མོའི་ལྷ་ཆོས་མི་ཡོང་ལོག་ལས་སོང་། བུ་མོ་ཁྱོད་དང་ལྕང་གླིང་འཇོལ་མོ་འདྲ། འཇོལ་མོ་གསུང་སྐད་དེ་ཀྱི་སྙན་ལུགས་ཀྱི། ལྷ་ཆོས་ཤ་མར་རང་གི་ག་ནས་ཡོང་། བུ་མོའི་ལྷ་ཆོས་མི་ཡོང་ལོག་ལས་སོང་། བུ་མོ་ཁྱོད་དང་ལྡུམ་རའི་མེ་ཏོག་འདྲ། མེ་ཏོག་ཟུར་རྩེ་དེ་ཡི་མཛེས་ལུགས་ཀྱི། ལྷ་ཆོས་ཤ་མར་རང་གི་ག་ནས་ཡོང་། བུ་མོའི་ལྷ་ཆོས་མི་ཡོང་ལོག་ལས་སོང་། ཞེས་ཟེར་བ་ན། ཡང་བསྐྱར་སྣང་སྲིད་ཉི་ནས་ལ་གླུ་དེ་བཙལ་ཏོ། བླ་མའི་ཉི་ནས་ཚུལ་ཁྲིམས་རིན་ཆེན་ལ། བུ་མོ་ཡོ་ང་དང་གང་འདོད་སེང་གེ་འདྲ། སེང་གེ་གཡུ་བྲག་ལས་ཀྱི་འཁོར་བ་ལ། ལྷ་ཆོས་བྱེད་པ་རང་ལ་གནོད་དོན་མེད། ཉེ་གནས་དེ་འདྲ་མ་སོང་ཅ་ལག་གང་མཐོང་། བུ་མོ་ང་དང་བྲག་རྡོ་རྒོད་པོ་འདྲ། རྒོད་པོ་རྩེ་དྲུག་ལས་ཀྱི་འཁོར་བ་ལ། ལྷ་ཆོས་བྱེད་པ་རང་ལ་གནོད་དོན་མེད། ཉེ་གནས་དེ་འདྲ་མ་སོང་ཅ་ལག་གང་མཐོང་། བུ་མོ་ང་དང་སྤང་སྟོད་ཤ་བ་འདྲ། ཤ་བ་དུང་ར་ལས་ཀྱི་འཁོར་བ་ལ། ལྷ་ཆོས་བྱེད་པ་རང་ལ་གནོད་དོན་མེད། ཉེ་གནས་དེ་འདྲ་མ་སོང་ཅ་ལག་གང་མཐོང་། བུ་མོ་ཡ་ང་དང་ཚོགས་འདོད་ཉ་མོ་འདྲ། ཉ་མོ་གསེར་མིག་ལས་ཀྱི་འཁོར་བ་ལ། ལྷ་ཆོས་བྱེད་པ་རང་ལ་གནོད་དོན་མེད། ཉེ་གནས་དེ་འདྲ་མ་སོང་ཅ་ལག་གང་མཐོང་། བུ་མོ་ང་དང་ལྷུན་རོང་རྨ་བྱ་འདྲ། རྨ་བྱ་འབྲུག་མདོངས་ལས་ཀྱི་འཁོར་བ་ལ། ལྷ་ཆོས་བྱེད་པ་རང་ལ་གནོད་དོན་མེད། ཉེ་གནས་དེ་འདྲ་མ་སོང་ཅ་ལག་གང་མཐོང་། བུ་མོ་ང་དང་ལྕང་གླིང་འཇོལ་མོ་འདྲ། འཇོལ་མོ་གསུང་སྙན་ལས་ཀྱི་འཁོར་བ་ལ། ལྷ་ཆོས་བྱེད་པ་རང་ལ་གནོད་དོན་མེད། ཉེ་གནས་དེ་འདྲ་མ་སོང་ཅ་ལག་གང་མཐོང་། བུ་མོ་ང་དང་ལྡུམ་རའི་མེ་ཏོག་འདྲ། མེ་ཏོག་ཟུར་རྩེ་ལས་ཀྱི་བཀོད་པ་ལ། ལྷ་ཆོས་བྱེད་པ་རང་ལ་གནོད་དོན་མེད། ཉེ་གནས་དེ་འདྲ་མ་སོང་ཅ་ལག་གང་མཐོང་། ཞེས་གསུངས་པས། ཉེ་གནས་ཚུལ་ཁྲིམས་རིན་ཆེན་ཀྱང་ཨ་ཅེ་སྣང་ས་གཟུགས་མཛེས་པོ་འདུག་པ་དང་། གསུང་གི་སྙན་འགྱུར་ཐུག་པས་ལྷ་ཆོས་ཀྱི་མོས་པ་བཅས་ལ་ཧ་ལས་ཡིད་ཆེས། ཁོང་གི་རྒྱུ་མཚན་ཚང་མ་བླ་མ་ལ་ཤཱཀྱ་རྒྱལ་མཚན་ལ་ཞུས་པས་ན། བླ་མས་ཀྱང་ད་དུང་ཨ་ཅེ་སྣང་ས་ཉམས་བཞེས་སྤྱོད་པའི་ཕྱིར་དུ་སྐུ་མདུན་དུ་མཇལ་ཁ་མ་བཏང་བ། གཟིམ་ཕུག་གི་གནམ་སྒོ་བཀག་སྟེ། བླ་མ་གནམ་སྒོའི་སྟེང་དུ་བཞུགས། ཨ་ཅེ་སྣང་ས་གནམ་སྒོའི་འོག་ཏུ་བཞུགས་དོན། ཞུ་དོན་གྱི་གླུ་དེ་ཕུལ་ལོ། བཀའ་དང་གནས་ལུགས་རྟོགས་པའི་བླ་མ་ལ། ཁ་ཞེ་མེད་པ་མཁས་པའི་ཞང་དུ་ཡོང་། ཁ་ནས་བལྟས་ཀྱང་འཁོར་བ་སྐྱོ་བ་སྐྱེ། ང་ལ་བླ་མའི་མཇལ་ཁ་གནང་དུ་གསོལ། ཇ་ཆུང་ཡིན་པའི་སི་རང་ཡ་ལུང་འདིར། ཆ་ཅང་བློ་ལྡན་བླ་མ་ཁྱེད་ལས་མེད། བྱ་རོག་ལྟ་བུའི་འཁྱམ་གྱུར་མ་བཙན་པ། ཉ་མོ་ང་ནི་ཐུགས་རྗེ་ལྕགས་ཀྱུས་ཡ་གསུངས། ཞེས་ཞུས་པས། བླ་མས་དེའི་ལན་དུ་འདི་ལྟར་གསུངས་སོ། ཏཱ་རེ་སྒྲོལ་མའི་རྣམ་སྤྲུལ་ཡིན་ནས་ལ། ཐ་མ་བུད་མེད་ཕལ་པས་ཆོས་མི་ནུས། ད་ལྟའི་མནོ་བསམ་གཏན་དུ་མི་ཡོང་བ། ན་ཆུང་མཛེས་མའི་ཁྱིམ་ལ་ལོག་རོགས་མཛོད། དཔའ་ལོ་དྲག་ནས་བཙུན་མ་བྱས་གྱུར་ཀྱང་། ཕ་མ་གཉིས་དང་རི་ནང་དཔོན་པོ་ཡིས། བ་ཤ་གླང་རྒན་བཀའ་བཀྱོན་དགོངས་འཛོམས་ཡོང་། མ་བོས་པའི་མགྲོན་པོ་ད་ལྟ་ལོག་ན་དགའ། ཅེས་གསུངས་པ་ན་སྣང་སའི་ཞུ་བའི་ལན་དུ། ཙཱ་རི་གྲགས་པའི་སེ་ར་ཡ་ལུང་འདིར། ཚ་གྲང་དཀའ་ཆེན་གོང་དྲུག་ན། ཛ་དྲག་ཆེ་ནས་རི་ཁྲོད་འདི་རུ་ཡོང་། ཨ་མོ་གྲོགས་ཀུན་འཛུམ་དང་ཁྱད་ཅིང་ཡོད། ཞ་བོ་གྲོགས་ཀྱི་མཐའ་སྐོར་ཐུབ་ན། ཟ་མ་བུད་མེད་ཀྱང་ལྷ་ཆོས་བྱེད་ལོས་ནུས། ཧ་ཅང་བླ་མའི་རྗེས་སུ་མི་འཛིན་ན། ཡ་མེད་བྱས་ནས་རང་འདི་རྒྱག་རྒྱུ་ཡིན། ཞེས་ཞུས་ཏེ་ལུས་ཀྱི་གྲི་ཆུང་ཤུབས་ནས་བཏོན། རང་གྲི་རྒྱག་གྲབས་བརྩམས་པ་ན། ཉེ་གནས་ཚུལ་ཁྲིམས་རིན་ཆེན་གྱི་ཨ་ཅེ་སྣང་སའི་འགྲམ་དུ་ཡོད་སྟབས་གྲི་ཆུང་འཕྲོག་ནས་རྒྱག་ཏུ་མ་བཅུག་པར་བླ་མ་ལ་འབོད་པ་དྲག་པོ་བརྒྱབ་སྟེ། གནམ་སྒོ་བཅད་ནས་མཇལ་ཁ་མ་བཏང་ན་ཨ་ཅེ་སྣང་ས་རང་གྲི་རྒྱག་གྲབས་བྱེད་ཀྱི་འདུག་ཞེས་ཞུས་པས། ཡང་བླ་མས་གནམ་སྒོ་བཏང་ནས་འདི་ལྟར་གསུངས་སོ། ར་མ་དཀར་མོ་ལུག་ཁྱུ་མ་བྲལ་ཏོ། ལ་ཆུ་བུ་རམ་དབྱེ་བ་གཅོད་པའི་ཕྱིར། ཤ་ཚ་བྱས་ནས་ནན་ཏན་དྲིས་པ་ལ། ས་སྟེང་འདི་རུ་མི་འདོད་ཞུས་པ་མེད། ཧ་ཅང་ཆོས་ལ་མོས་པའི་དད་གུས་ལ། ཧ་ལས་བླ་མའི་རྣམ་བཀོད་ཅི་ཡོད་དོ། ཨ་ཅེ་ན་བཟའ་ཐུགས་སེམས་སྐྱོ་མི་དགོས། ཧ་སྟོན་ཁྱེད་ཚོ་ཐེག་ཆེན་གདམས་ངག་སྟེར། ཞེས་གསུངས་ཏེ་བླ་མའི་རྣམ་བཀོད་བཅད་དེ་ཨ་ཅེ་ན་བཟའ་སྐུ་མདུན་དུ་མཇལ་ཁ་བཏང་པ་ན། ན་བཟའ་རང་གི་གོས་རྒྱན་ཇི་ཡོད་བླ་མ་ལ་ཕུལ། ཕྱག་འཚལ་བྱིན་རླབས་ཞུས་ཤིང་བླ་མས་ཀྱང་འདས་ལོག་སྣང་ས་འོད་འབུམ་དེ་རིགས་བཟང་གི་མཁའ་འགྲོ་མ་སྐལ་ལྡན་གདུལ་བྱ་གསང་སྔགས་སྣོད་ལྡན་གྱི་སློབ་མ་ཡིན་པ་ཙམ་དུ་མ་ཟད། སྐུ་ཚེ་ཚེ་ཡི་མཇུག་ཏུ་འཕྲིན་ལས་འགྲོ་དོན་རྒྱ་ཆེན་པོ་ཡོང་བ་མཁྱེན། ཡི་དམ་རྡོ་རྗེ་རྣལ་འབྱོར་མ་སིནྡྷུ་ར་ཡི་དཀྱིལ་འཁོར་ལ་བརྟེན་ནས་སྐུ་གསུང་ཐུགས་ཀྱི་དཀྱིལ་འཁོར་ཟབ་མོའི་དབང་བསྐུར། རྒྱུད་བཤད་མན་ངག་རྣམས་གནང་སྟེ་གཟིམ་ཆུང་དང་ཕན་ཆད་དབེན་པའི་སྒྲུབ་ཁང་ཆུང་ངུ་ཞིག་ཏུ་ནང་དུ་སྒོམ་བཅུག་པས། ཟླ་བ་གསུམ་གྱི་ཁོངས་སུ་ཐུགས་རྒྱུད་ལ་ཉམས་རྟོགས་ཕུན་སུམ་ཚོགས་པོ་ཞིང་ཁྱད་དུ་འཕགས་པ་འཁྲུངས་ཚུལ་རྣམས་བླ་མ་ལ་ཞུས་ཤིང་བླ་མས་ཀྱང་གེགས་སེལ་བུ་སྟོན་གྱི་མན་ངག་རྣམས་གནང་ནས་བླ་སློབ་གཉིས་ཀ་ཐུགས་དགྱེས་པས་ཤིན་ཏུ་བཞུགས་ཡོད་པའི་སྐབས་སུ། སྣང་སྲིད་ཡབ་ཡུམ་གཉིས་དང་སྲས་ལྷ་བུ་དར་པོ་སྣང་ས་བོད་དུ་གྲོགས་མོའི་ཁྱིམ་དུ་ཕེབས་པས། སྣང་ས་དེར་མ་བཞུགས་པ་གྲོགས་མོ་དེར་དྲིས་ཀྱང་སྣང་ས་ནི་གར་སོང་འདིར་ཕེབས་ཤོད་རྒྱུ་མི་འདུག་པ་བརྟེན། ཉང་རྡོར་ནང་ཁྱིམ་ལ་དགའ་མོ་ཕྱིར་ལོག་མཛད་ཨེ་ཡིན་དགོངས་ནས་སྣང་ས་ར་ཡབ་ཡུམ་གཉིས་ནས་སྲས་ལྷ་བུ་དར་པོ་ཡང་ཁྲིད་དེ་བྱང་ཕ་ཁུ་ཉང་རྡོར་ནང་བའི་དུ་ཕེབས་ཀྱང་སྣང་ས་དེར་ཡང་མ་བཞུགས་པ་ཤེས་ཏེ། དཔོན་པོ་སྒྲ་གཅན་ཡབ་སྲས་སྔོན་གྱི་ལོ་རྒྱུས་རྣམས་གསུངས་པས། དཔོན་པོ་ཡབ་སྲས་གཉིས་ཀྱང་རང་གི་མངའ་འབངས་མི་སེར་རྣམས་ཁ་བཀྲམ་སྟེ་སྣང་ས་གར་ཡོད་འཚོལ་དུ་བཅུག་པ་ན། དཔོན་མོ་སྣང་ས་འོད་འབུམ་དེ་དགོན་པ་སྐྱིད་ཕུག་སེ་ར་ཡར་ལུང་བྱ་བ་ན་བླ་མ་བཟང་པོ་ཤཱཀྱ་རྒྱལ་མཚན་ཞུ་བས་དེ་ཡི་དྲུང་དུ་ཆོས་བྱས་པ་ནས་བསྡད་འདུག་ཟེར་བ་དཔོན་སྒྲ་གཅན་ཡབ་སྲས་གཉིས་ཀྱིས་གསན་ཏེ་རང་གི་མངའ་འབངས་ཀྱི་ཕོ་གཞོན་ལོ་18་ཡན་དང་ལོ་60་མན་ཆད་ཀྱི་དམག་མི་རྣམས་བསྐུལ་ཏེ་དགོན་པ་སེ་ར་ཡར་ལུང་གཏོར་བ་དང་། བླ་མ་ཤཱཀྱ་རྒྱལ་མཚན་བསད། ཨ་ཅེ་སྣང་ས་འཕྲོག་རྩིས་ཀྱིས་ཉང་རྡོར་རི་ནག་པའི་དམག་མི་རྣམས་ལྷན་ཅིག་དཔོན་སྒྲ་གཅན་གྲྭ་པ་བསམ་འགྲུབ་གཉིས་ཀྱང་དམག་དཔོན་ལ་བྱོན་ཏེ། སེ་ར་ཡར་ལུང་གི་དགོན་གཤམ་དུ་རིམ་བཞིན་འབྱོར་པ་ན། སྒྲུབ་པ་ཕོ་མོ་ཐམས་ཅད་ཀྱིས་མགྲིན་གཅིག་ཏུ་ཕུང་འདྲེ་མ་འདིས་ཚེར་མ་བརྡུང་དུ་འཇུག་པ་འདུག་ཟེར་ནས། བླ་མས་སྐུ་གསུང་ཐུགས་རྟེན་རྣམས་དང་སོ་སོའི་ཆས་ཀྱི་དངོས་པོ་རྣམས་བཙན་སའི་རི་ཕུག་ཏུ་སྦས་བཞུགས་བྱས་པའི་སྐབས། ཉང་རྡོར་རི་ནག་པའི་དམག་རྣམས་ཉེ་འགྲམ་དུ་འབྱོར་ནས་སྒྲུབ་སྡེ་ཐང་བ་རྣམས་དམག་གིས་བསྐོར་ཏེ་ཀི་སྒྲ་གཞུ་གསུམ་གྱི་སྒྲ་ཡང་འབྲུག་ལྟར་སྒྲོགས་ཤིང་། མདའ་གྲི་མདུང་ལ་སོགས་མཚོན་ཆ་རྣམས་སྔོ་ཟིང་ཟིང་ལ། མེ་མདའ་དང་རྫས་དང་རྟ་རྨིག་བདུན་གྱི་ཉི་མའི་སྣང་བ་ཡང་ནུབ་པ་ཙམ་གཟི་མདངས་དང་བཅས་པ་གྲྭ་བཙུན་ཐང་བ་ཁ་ཤས་མཐའ་རོལ་དུ་ཤི་བ་དང་། ལ་ལའི་མཚོན་གྱིས་རྨས་པ་དང་དེའི་འཕྲོས་དབྱིངས་ཚང་མ་ནི་སྲན་མ་སྦ་བུག་ནས་གཏོར་བ་བཞིན་ཕྱོགས་བཞི་མཚམས་བརྒྱད་ལ་འཐོར་བའི་སྐབས། ཉེ་གནས་ཚུལ་ཁྲིམས་རིན་ཆེན་གྱིས་བླ་མ་ཤཱཀྱ་རྒྱལ་མཚན་ཡང་དེ་ལམ་དུ་འཇོག་པ་ལ་བློས་མ་ཆོད་པ་སྤྱན་དྲངས་ཏེ་བྲོས་འགྲོ་རྩིས་བྱས་ཀྱང་སྐུ་གནས་བགྲེས་ཚུལ་བཞེས་པ་ལ་བརྟེན་ནས་ཞབས་ཐང་ལ་མགྱོགས་པ་ཕེབས་མ་ཐུབ་པས། བཤེས་གཉེན་བླ་མ་རྒྱབ་ཏུ་ཁྱེར་ཏེ་བྲོས་འགྲོ་ཁུལ་བྱས་ཀྱང་། དགོན་པའི་ཕྱོགས་ཐམས་ཅད་ནི་དམག་མིས་བསྐོར་རོ། སྒྲུབ་ཐབས་བྲོས་ས་མ་ཐར་བ་ཅི་དྲག་ལ་ལུས། མུར་བླ་མ་ཡང་དམག་གིས་བཟུང་རྐྱེན་བྱས། དཔོན་པོ་ང་འདྲ་ཅིག་ང་ཡབ་སྲས་ཀྱི་སྐུ་མདུན་དུ་ཁྲིད་པ་སོགས། འདས་ལོག་སྣང་ས་འོད་འབུམ་འདི་ཉམས་བཞག་ཕྱག་རྒྱ་ནམ་མཁའ་ལྟ་བུ་སྟོང་ཉིད་ཀྱི་ངང་ནས། རྗེས་ཐོབ་སྒྱུ་མ་ལྟ་བུ་ཏིང་འཛིན་ཤར་བ་དེ་ཐུགས་ཀྱིས་མ་བཟོད་པར། ཕུང་རྒྱུད་སྒོམ་རྟགས་དེ་ཤར་ཆོད། རས་གོས་དཀར་པོ་སྐུ་ལུས་ལ་གསོལ་ཏེ་སྣང་ས་རང་གི་སྒྲུབ་ཁང་ནས་མྱུར་དུ་བྱོན་ཏེ། དཔོན་པོ་སྒྲ་གཅན་རྟ་ཡི་ཐུན་ཐག་ནས་ཕྱག་གཡས་པས་བཟུང་། དཔོན་གྲྭ་པ་བསམ་འགྲུབ་རྟ་ཡི་ཐུན་མགོ་ནས་ཕྱག་གཡོན་པས་བཟུང་གླུ་འདི་མཛད་དོ། ཚུར་ལ་གསོན་དང་དཔོན་པོ་ཡབ་སྲས་གཉིས། བུ་མོ་སྣང་ས་བདག་ལ་གསན་པར་ཞུ། མཐར་སེང་གེ་དཀར་མོ་ཁ་འདོད་དྲན་པ་ལ། ཁ་ཆར་བུ་ཡུག་གནོད་པ་མ་མཛད་ཅིག། ཐང་དཀར་རྒོད་པོ་དམ་པའི་ཆོས་དག་ལ། མདའ་མཁན་དཔའ་བོའི་གནོད་པ་མ་མཛད་ཅིག། ཤ་བ་ཡ་སྨུག་ཆུང་སྤང་རྩྭ་ཟ་བ་ལ། གླིང་པའི་ཁྱི་རིའི་གནོད་པ་མ་མཛད་ཅིག། ཉ་ཆུང་གསེར་མིག་མཚོ་ནང་འཁྱུག་པ་ལ། ལྕགས་ཀྱུ་ངར་མའི་གནོད་པ་མ་མཛད་ཅིག། བྱི་ཆུང་ཡ་ལྕོང་མོ་སུ་གཉིས་རྒྱུ་བ་ལ། སྐྱ་ཁྲ་ཧོར་བའི་གནོད་པ་མ་མཛད་ཅིག། ཁྲི་གདུགས་ཉི་མ་གླིང་བཞི་བསྐོར་བ་ལ། ས་རྒོད་སྒྲ་གཅན་གནོད་པ་མ་མཛད་ཅིག། ཤཱཀྱ་རྒྱལ་མཚན་བསྟན་འཛིན་སྐྱེས་བུ་ལ། དཔོན་པོ་སྒྲ་གཅན་གནོད་པ་མ་མཛད་ཅིག། བུ་མོ་སྣང་ས་ལྷ་ཆོས་བྱེད་པ་ལ། གྲྭ་པ་བསམ་འགྲུབ་བར་ཆད་མ་མཛད་ཅིག། གྲྭ་བཙུན་བུ་མོ་སྒོམ་སྒྲུབ་བྱེད་པ་ལ། འདི་ཚོ་དམག་མིའི་གནོད་པ་མ་མཛད་ཅིག། ཅེས་གསུངས་པ་ན། དཔོན་པོ་ཡབ་སྲས་གཉིས་ཀྱིས་བུ་མོ་སྣང་སའི་སྐུ་ལུས་ལ་འཇིག་རྟེན་གྱི་གོས་རྒྱན་མེད་པར་རྣལ་འབྱོར་བའི་ཆ་ལུགས་དང་། རས་རྐྱང་སྒོམ་ཐག་ཆོད་པ་དེ་གཟིགས་ཏེ་ཐོག་ཏུ་བླ་མ་ཤཱཀྱ་རྒྱལ་མཚན་ཡང་འཛིན་བཟུང་བྱས་ནས་ཁྲིད་ཡོང་བ་དེ་གཟིགས། ཞེ་སྡང་དྲག་པོ་ལངས། སྣང་ས་ལ་གླུ་ལེན་མི་གསུང་བར་ཡབ་སྲས་གཉིས་ཀར། བླ་མ་ལ་སྤྱན་འཕྲོག་ཟུག་ཏུ་གཟིགས་ཤིང་། ཕྱག་གི་སྡིགས་མཛུབ་བཅས་ཏེ་མགྲིན་གཅིག་ཏུ་གླུ་འདི་བླངས་སོ། ལན་གཅིག་ཚུར་ལ་ཉོན་དང་། བླ་མ་ཤཱཀྱ་རྒྱལ་མཚན། ད་དུང་ཚུར་ལ་རྣ་བ་ཉོན་དང་། སྒྲུབ་སྡེ་གྲྭ་བཙུན་ཕོ་མོ། རི་ནང་དཔོན་པོ་ཡབ་སྲས་གཉིས་ལ་རྣ་བའི་དབང་པོ་ཉོན་དང་། སྐྱིད་རྒན་རྒྱ་བོ་ཟེར་བ་ཁྱོད་ཚོད་མེད་བྱ་བ་བྱས་ནས་ང་ཚོའི་དར་སེང་དཀར་མོ་དེ་ལ་ལུས་འབྲེལ་བཏང་བས་མི་ཆོག། གང་འདོད་སེང་གེ་དཀར་མོ་ཡི་གཡུ་སྦྲ་སྤོས་ནས་གང་བྱེད། བྱ་ཕོ་ཚ་ལུ་ཟེར་བ་ཁྱོད་ཚོད་མེད་བྱ་བ་བྱས་ནས་ང་ཚོའི་ལྷ་བྱ་གོང་མོ་དེ་ལ་ལུས་འབྲེལ་བཏང་བས་མི་ཆོག། སྤང་སྟོད་ལྷ་བྱ་གོང་མོ་ཁོང་གི་གཤོག་སྒྲོ་བཀྲོལ་ནས་གང་བྱེད། ཅོག་རོང་བོང་བུ་ཟེར་བ་ཁྱོད་ཚོད་མེད་བྱ་བ་བྱས་ནས་ང་ཚོའི་རྐྱང་ཆུང་ཁ་དཀར་དེ་ལ་ལུས་འབྲེལ་བཏང་བས་མི་ཆོག། བྱང་ཐང་རྐྱང་ཆུང་ཁ་དཀར་དེ་ཡི་གཟིམ་ཅུང་བཞུར་ནས་གང་བྱེད། གླང་རྒན་རོག་པོ་ཟེར་བ་ཁྱོད་ཚོད་མེད་བྱ་བ་བྱས་ནས་ང་ཚོའི་འབྲོང་ཆུང་ངར་མ་དེ་ལ་ལུས་འབྲེལ་བཏང་བས་མི་ཆོག། རྫ་རི་ཁྲོད་དུ་སྤུར་རྩེ་གཏོར་ནས་གང་བྱེད། བྱིས་པ་ཞུམ་བུ་ཟེར་བ་ཁྱོད་ཚོད་མེད་བྱ་བ་བྱས་ནས་ང་ཚོའི་སྟག་མོ་རི་བྲག་དེ་ལ་ལུས་འབྲེལ་བཏང་བས་མི་ཆོག། ནགས་གསེབ་སྟག་མོ་ཁྲ་འཛོམས་འཕྲོག་ནས་གང་བྱེད། ཤཱཀྱ་རྒྱལ་མཚན་ཟེར་བ་ཁྱོད་ཚོད་མེད་བྱ་བ་བྱས་ནས་ང་ཚོའི་དཔོན་མོ་སྣང་ས་ལ་ལུས་འབྲེལ་བཏང་བས་མི་ཆོག། སྣང་སའི་མགོ་ལུས་གོས་རྒྱན་ཚང་མ་བླངས་ནས་གང་བྱེད། མཐོ་བ་གོང་སྔོན་མཐོན་པོ་ཡང་ལ་རྒྱུ་སྐར་མང་པོ་འདུག་སྟེ་འོད་ཟེར་སྟོང་ལྡན་ཉི་མ་དེ་ལ་སུ་ཡིས་འགྲན་ཟླ་བྱེད་པ། སྐར་ཚོགས་གང་སོང་མེད་པ་འགྱོད་ཀྱང་ཕྱི་མ་ཡིན་ནོ། དམའ་བ་དབུས་གཙང་ས་གཞིའི་སྟེང་དུ་དཔོན་པོ་མང་པོ་ཡོད་དེ། ཉང་སྟོད་རི་ནང་དཔོན་པོ་ཡབ་སྲས་གཉིས་ལ་སུ་ཡིས་འགྲན་ཟླ་བྱེད་པ། དགོན་པ་གཏོར་ནས་བླ་མ་ཟིན་དུས་འགྱོད་ཀྱང་ཕྱི་མ་ཡིན་ནོ་ཞེས་ཟེར་ནས་དཔོན་སྒྲ་གཅན་གྱི་མདའ་གཞུ་དེ་བཀང་། དཔོན་གྲྭ་པ་བསམ་འགྲུབ་ཀྱི་རལ་གྲི་ཁྱེར་ནས་བླ་མའི་ཐོག་ལ་རྒྱག་རྩིས་བྱས་པ་ལ་བལྟས། དེ་མ་ཐག་བླ་མས་རྫུ་འཕྲུལ་བསྟན་ཏེ་ཤར་རི་ནུབ་ཏུ་སྤོས། ནུབ་རི་ཤར་དུ་བསྐྱལ། གྲྭ་བཙུན་རྨས་པ་རྣམས་རྨ་གསོས། ཤི་བ་རྣམས་ཡར་བླངས། མདའ་གྲི་མདུང་གསུམ་གྱིས་མི་རྙེད་པའི་བར་སྣང་མཐོངས་ལ་འཕུར་ཏེ་ཞབས་གཉིས་ཀ་རྡོ་རྗེ་སྐྱིལ་ཀྲུང་མཛད་ནས་འདི་ལྟར་གསུངས་སོ། འགྲོ་བ་མིའི་ལུས་ལ་དུད་འགྲོའི་སེམས། སྡིག་ཅན་ཕ་བུ་བླ་མ་ང་ལ་ཉོན། གནམ་ལ་ཤར་བའི་ཉི་ཟླ་གཉིས་པོ་ལ། འགྲན་ཟླ་བྱས་ནས་ས་ཡིས་ཟིན་པ་ཡིན། ས་ལ་སྡོད་པའི་དཔོན་པོ་ཡབ་སྲས་ལ། འགྲན་ཟླ་བྱས་ནས་སྣང་ས་འཕྲོག་པ་ཡིན། འཕྲོག་དོན་རྩ་བ་གང་ཡིན་ཤོད་དགོས་ན། འདི་འདྲ་ཡིན་པས་མ་ཡང་རྣ་བ་ཉོན། ལྡུམ་རའི་ནང་གི་མེ་ཏོག་པད་སྡོང་དེ། མཆོད་གཤོམ་མཛེས་པའི་བུམ་རྒྱན་མེད་ཅིང་ཡ་ན། པད་སྡོང་ཞག་ཁ་ཕྱེ་ནས་དགོས་པ་མེད། མི་གཙང་འདམ་གྱི་ཁྲོད་དུ་གས་པ་ཕངས། བང་འགྲོས་འཛོམས་པའི་གྱི་ལིང་ལྟ་བུ་དེ། ས་འཇམ་བདེ་མོའི་ཐང་ལ་མི་རྒྱུ་ན། རྟ་ལ་ཆུ་ལྕག་སྦྱིན་དགོས་པ་མེད། རྟ་ར་གྲུ་བཞིའི་ནང་དུ་གས་པ་ཕངས། མགྱོགས་མེད་གཏམ་མཚན་ལྡན་དགོད་བྲོ་དེ། རྒྱབ་རྫས་འབེན་ལ་ཕོག་པ་མ་བྱུང་ན། གཞུ་མོ་རྒྱུད་ཀྱིས་བཀུག་ནས་དགོས་པ་མེད། མདའ་མོ་དོང་གི་ནང་དུ་གས་པ་ཕངས། དྲི་ཟའི་བུ་མོ་ཡིད་འཕྲོག་ལྷ་མོ་དེ། ནོར་བཟང་རྒྱལ་པོའི་བཙུན་མོ་མི་བྱེད་ན། ཐོད་ཞབས་པད་སིནྡྷུའི་མགོ་འཕང་ཡ་མེད། རིགས་ངན་རྔོན་པའི་ལག་ཏུ་བསྐལ་པ་ཡ་ཕངས། རིགས་བཟང་མཁའ་འགྲོ་ཡ་སྣང་ས་འོད་འབུམ་དེ། དམ་པའི་ལྷ་ཆོས་བྱེད་དུ་མི་འཇུག་ན། དལ་འབྱོར་མི་ལུས་ཐོབ་ནི་དགོས་པ་ཡ་མེད། སྡིག་ཅན་དཔོན་པོའི་ཁྱིམ་དུ་བསྐལ་པ་ཕངས། དེ་ཚོ་བསམ་ནས་ཆོས་སྒོར་བཅུག་པ་ཡིན། མདའ་མོ་ཤེས་ནས་གཞུ་མོ་བཀུག་པ་ཡིན། མཛེས་པོ་ཡོང་ནས་རྒྱན་གོས་བཏགས་པ་ཡིན། ཕྱུག་པོ་ཡོད་ནས་བུ་ལོན་བཏང་བ་ཡིན། ཨེམ་ཆི་ཤེས་ནས་སྨན་ཁུག་ཉོས་པ་ཡིན། སྒྲུབ་པ་ཤེས་ནས་སྒྲུབ་རྟགས་བསྟན་པ་ཡིན། མངོན་ཤེས་རྫུ་འཕྲུལ་ཤེས་ཀྱང་དོན་མིན་མ་བྱས་ན། མི་རུང་བསམ་ནས་ཤིན་ཏུ་གསང་དགོས་ཀྱང་། ད་རེས་40་ཚང་བའི་བསྟན་དགྲ་རྣམས། ཆོས་ལ་འཇུག་ཅིང་རྫུ་འཕྲུལ་བསྟན་པ་ཡིན། སྣང་ས་ཆོས་ཀྱང་སྡིག་ཅན་ཡིད་ཆེས་ཤིང་། དད་པ་སྐྱེད་ཅིང་སྒྲུབ་རྟགས་སྟོན་རན། ཞེས་གསུངས་པ་ན་འདས་ལོག་སྣང་ས། ཆོས་མཛད་མ་སྣང་ས་འོད་འབུམ་དེ་རས་གོས་དཀར་པོ་གཤོག་པའི་ཚུལ་དུ་བརྐྱངས། བརྐྱངས་ནས་སྐད་ཅིག་དེ་ཉིད་ལ་ནམ་མཁའ་ལ་འཕུར་ནས། མགོ་ལྟར་ལྡིང་ན་འདི་ལྟར་ལྡིང་། ཁྲ་ལྟར་འཁྱུག་ན་འདི་ལྟར་འཁྱུག་པ་ཞེས་གླུ་འདི་གསུངས་སོ། དཔོན་པོ་སྒྲ་གཅན་ཡབ་སྲས་དང་། འབངས་མྱང་སྟོད་རེ་ནང་དམག་མི་ཚོ། ཁྱེད་དེ་ཚོ་དཔོན་འབངས་མ་ལུས་པ། ད་ང་བུ་མོ་སྣང་ས་ལ་གསན་པར་ཞུ། ང་གངས་སྟོད་སེང་གེ་དཀར་མོ་ལ་སྒོ་སྐྱིད་མྱོང་བའི་རེ་བ་མ་བྱེད་ཅིག་སེང་གེ་ཐག་པས་བཏགས་ཀྱང་ག་ནས་སྡོད། མཐོ་གངས་རིའི་ཁྲོད་དུ་གཡུ་བྲག་ངོམ་རྒྱུ་ཡོད། ང་རྫ་སྟོད་ཀྱི་འབྲོང་ཆུང་ངར་མ་ལ་ནོར་90་ཡོང་བའི་རེ་བ་མ་བྱེད། འབྲོང་ལ་རྣ་ཆུ་བརྒྱུས་ཀྱང་ག་ནས་སྡོད། རྫ་མགོ་མཐུག་པོའི་གསེབ་ཏུ་ར་རྫི་ངོམ། ང་སྤང་སྟོད་རྐྱང་ཆུང་ཁ་ཁ་ལ་ཁལ་གེ་སར་ཡོང་བའི་ཁལ་དྲེའུ་ཡོང་བའི་རེ་བ་མ་བྱེད། རྐྱང་ལ་བདེན་རྒྱབ་བྱས་ཀྱང་ག་ནས་སྡོད། བྱང་ཐང་མི་མེད་ལུང་སྟོང་པགས་རྩལ་ངོམ། ང་སྤང་སྟོད་ཀྱི་ལྷ་བྱ་གོང་མོ་ལ། ཆང་ཁྱིམ་བྱ་ཡོང་བའི་རེ་བ་མ་བྱེད་ཅིག་གོང་མོས་ནམ་ཚོད་ཟིན་པ་ག་ནས་ཡོང་། རི་གཡའ་རི་དང་སྤང་རི་མཚམས་དུ་གསུང་སྙན་ངོམ་རྒྱུ་ཡོད། བར་སྣང་གི་འཇའ་ཚོན་ལེབ་པོ་ལ་རྒྱན་བཟང་པོ་ཡོང་བའི་རེ་བ་མ་བྱེད་ཅིག་འཇའ་ལག་པས་ཟིན་པ་ག་ནས་ཡོང་། ཆོས་སྣང་སྟོང་སྒྱུ་མའི་གཟིགས་མོ་ངོམ། གོང་སྔོན་ཡོངས་ཀྱི་སྤྲིན་གསར་ལ་གོས་དྲོད་འཇམ་ཡོང་བའི་རེ་བ་མ་བྱེད། སྤྲིན་གོས་སུ་གོན་པ་ག་ནས་ཡོང་། འབྲུག་གློག་ལྕེ་ལ་སྦྲང་ཆར་ངོམ། ནགས་གསེབ་སྤྲ་དང་སྤྲེའུ་ལ་མི་སྤྲེལ་ཡོང་བའི་རེ་བ་མ་བྱེད། སྤྲེལ་མི་ལས་སྐྱོ་བ་ག་ནས་ཡོང་། ཤིང་འཇོལ་མོའི་རྩེ་མོས་གཡང་གཟར་ངོམ། ང་འདས་ལོག་སྣང་ས་འོད་འབུམ་ལ་ཚེ་གང་བསྟན་འགྲོ་ཡོང་བའི་རེ་བ་མ་བྱེད། མགོ་ལ་གཙུག་གཡུ་བརྒྱབ་ཀྱང་ག་ནས་སྡོད། མཐོ་ནམ་མཁའ་འཕུར་ནས་སྒྲུབ་རྟགས་ངོམ། གནས་རྩ་རི་ཀོ་རི་ལམ་དང་ལ། ཤིང་སྨྱུག་པོའི་ལག་རྟགས་འཁྱེར་རྒྱུ་ཡོད། མཛོ་ཁྱུང་དཀར་ཕྱིན་པའི་རྗེས་ཤུལ་ལ་ཞིང་ཁ་རྨོས་པའི་དྲོད་ཤུལ་སྟོན་རྒྱུ་ཡོད། ང་མགོ་ལྟར་ལྡིང་ན་འདི་ལྟར་ལྡིང་། ཁྲ་ལྟར་འཁྱུག་ན་འདི་ལྟར་འཁྱུག་མཐོ་ནམ་མཁའ་ལ་མི་འཕུར་ཐུབ་པ། སྔོན་གནས་རྗེ་བཙུན་མི་ལ་རས་ཆེན་དང་། དུས་དེང་སང་སྣང་ས་ང་ཙམ་ལས། ད་ཕྱིན་ཆད་འཕུར་མི་དཀོན། ཁྱེད་མྱང་སྟོད་རེ་ནང་དཔོན་འབངས་རྣམས། ལས་མཚམས་མེད་སྡིག་པ་མ་གསོག་པ། ང་ཡི་བླ་མ་ཤཱཀྱ་རྒྱལ་མཚན་ལ་ཡིད་སྨོན་གུས་པས་འགྱོད་བཤགས་བྱས་པ་དགའ། ཞེས་གསུངས་པ་ན། མྱང་སྟོད་རེ་ནང་རྣམས་ཀྱང་། དཔོན་སྒྲ་གཅན་ཡབ་སྲས་ཀྱིས། དབུས་དམག་མི་རྣམས་སྒྲུབ་བརྩོན་ཕོ་མོ་ཚང་མ་བླ་མ་ཤཱཀྱ་རྒྱལ་མཚན་གྱི་རྫུ་འཕྲུལ་དང་ཨ་ཅེ་སྣང་ས་ཡི་སྒྲུབ་རྟགས་ལ་ཨང་མི་ཡི་ཧ་ལས་ཡིད་ཆེས། མདའ་གྲི་མདུང་གསུམ་ལ་སོགས། དགྲ་གི་མཚོན་རྣམས་མཚོན་གྱི་རིགས་རྣམས་ཀུན། གདན་དུ་བཞུགས་གདན་དུ་ཕུལ་ནས། ཕྱག་གྱང་བཀྱེས་པ་ལྟར་བཙལ་ཞིང་འགྱོད་བཤགས་ཀྱི་གླུ་འདི་ཕུལ་ལོ། བླ་མ་བཟང་པོ་ཤཱཀྱའི་རྒྱལ་མཚན། རིགས་བཟང་མཁའ་འགྲོ་སྣང་ས་འོད་འབུམ་གཉིས། ལས་ངན་སྡིག་ཅན་རེ་ནང་དཔོན་དམག་གི། འགྱོད་བཤགས་ཞུ་དོན་དེ་ལ་ཉེ་བ་གསན། བླ་མ་མཁྱེན་ནས་ཡི་དམ་བདེ་མཆོག་དངོས། སྣང་ས་རྡོ་རྗེ་ཕག་མོ་ཡིན་ངེས་ཀྱང་། བདག་ཅག་མ་རིག་འཁྲུལ་པའི་དབང་གྱུར་པས། ཆོས་མེད་ཟོག་རྫུན་ལྟ་བུ་མཐོང་ན་ནི། དགོན་པ་གཏོར་ཞིང་གྲྭ་བཙུན་བསད་པ་སོགས། མཚམས་མེད་ལས་ངན་སྡིག་པ་ཅི་བསགས་པ། ཁྱད་པར་བླ་མ་ཡབ་ཡུམ་གཉིས་པོ་ཡི། སྐུ་གསུང་ཐུགས་དང་འགལ་བ་གང་བྱས་པ་རྣམས། མ་ལུས་འགྱོད་པ་དྲག་པོས་བཤགས་པ་བྱེད་ན། བཟོད་པ་བཞེས་ལ་ཐུགས་རྗེས་གཟུང་དུ་གསོལ། བདག་ཅག་སྡིག་པ་ཕྱུག་པོའི་ནོར་ལ་མང་། དགེ་བའི་ལས་ནི་འོད་པོ་ཆེ་ལས་ཉུང་། མི་བཟད་ཐམས་ཅད་ཐོས་མེད་ངང་ལ་ཟད། ངན་སོང་གསུམ་དུ་མ་ལྟུང་བླ་མ་མཁྱེན། སྔོན་བསགས་སྡིག་པ་བཤགས་ནས་ཕྱིན་ཆད་ཀྱང་། སྲོག་ལ་ཐུག་ཀྱང་མི་བགྱིད་དམ་བཅའ་གནང་། སེམས་ལ་ཕན་ཉམས་སུ་ལེན་བདེ་བའི། དམ་ཆོས་བདུད་རྩི་གཅིག་ཀྱང་སྩལ་དུ་གསོལ། ཞེས་ནན་གྱིས་ཞུས་པས། བླ་མ་དང་སྣང་ས་གཉིས་ཀྱི་ཐུགས་ལ་ཡང་སྡིག་ཅན་དཔོན་འབངས་དེ་དག་ཐམས་ཅད་ཆོས་ལ་འགོད་ཐུབ་པའི་འགྲོ་དོན་ཡོང་བ་འདུག་དགོངས་ནས་ཤིན་ཏུ་དགྱེས་ཏེ། ལན་གསུངས་པ། གང་ཞིག་སྔོན་ཆད་ལོག་པའི་ལམ་བརྒྱུད་ནས། སླད་ནས་དགེ་བའི་ལས་ལ་བརྩོན་བྱས་ན། མུན་པའི་གླིང་ན་ཉི་མ་ཤར་དང་མཚུངས་པས། ཤིན་ཏུ་ལེགས་སོ་ཨེ་མ་ངོ་མཚར་ཆེ། མི་དགེ་བཅུ་མཚམས་མེད་ལྔ་བྱས་ཀྱང་། སྟོབས་བཞིས་བཤགས་སྡོམ་བྱས་ན་ངེས་པར་དག། སླད་ནས་སྡིག་སྤོང་དགེ་སྒྲུབ་བྱེད་འདོད་ན། ཉམས་ལེན་བྱེད་པའི་ཆོས་དེ་གསན་པར་ཞུ། ཡོན་ཏན་འབྱུང་གནས་བླ་མ་ས་གཞི་འདྲ། དལ་འབྱོར་རྟེན་བ་འདྲ། རྙེད་དཀའ་དོན་ཡིད་བཞིན་ནོར་བུ་འདྲ། མི་རྟག་འཆི་བ་ནམ་མཁའི་གློག་དང་འདྲ། ནམ་ཤི་ཆ་མེད་རླུང་ནད་མར་མེ་འདྲ། ཤི་རྐྱེན་མང་བ་མཚན་མོའི་སྐར་མ་འདྲ། གསོན་རྐྱེན་ཉུང་བ་ཉིན་མོའི་སྐར་མ་འདྲ། སྐྱེ་ཤི་འཁོར་ལོ་ཉི་ཟླ་ཤར་ནུབ་འདྲ། གཤིན་པོའི་རྣམ་ཤེས་མར་གྱི་སྤུ་རྡུལ་འདྲ། སེམས་མེད་ལུས་ནི་འབྱུང་བ་ས་རྡོ་འདྲ། བསགས་པའི་ནོར་ནི་གྲངས་མེད་སྦྲང་རྩི་འདྲ། འདུས་པའི་གྲོགས་ནི་ཚོང་འདུས་མགྲོན་པོ་འདྲ། ཉེ་བའི་གཉེན་རྣམས་ཆུ་འདོན་ཟམ་པ་འདྲ། དཀར་ནག་ལས་འབྲས་ལུས་དང་གྲིབ་མ་འདྲ། དམྱལ་ཁམས་18་གཤིན་རྗེའི་ཁྲིམས་ར་འདྲའོ། ཡི་དྭགས་གནས་ནི་དབུལ་ཕོངས་གྲོང་ཁྱེར་འདྲ། དུད་འགྲོ་རྣམ་ཤེས་ལྐུགས་པའི་རྨི་ལམ་འདྲ། ལྷ་མ་ཡིན་རྣམས་ཞེ་སྡང་སྦྲུལ་དང་འདྲ། ལྷ་ལུས་ཐོབ་ཀྱང་ཡ་འོན་རྒྱན་དང་འདྲ། མི་ལུས་དེ་ཡང་དྲི་ཟའི་གྲོང་དང་འདྲ། འགྲོ་བ་རིགས་དྲུག་སྡིག་པོ་རང་མྱོས་འདྲ། ཞི་བདེ་ཐར་པ་རང་མགོ་ཐོན་ཙམ་འདྲ། ཉན་རང་ཐམས་ཅད་བསམ་བྱང་བུ་མོ་འདྲ། བྱང་ཆུབ་སེམས་དཔའ་སྟོབས་ལྡན་དཔའ་བོ་འདྲ། མདོ་ལུགས་ཕར་ཕྱིན་ཐེག་པ་རྒྱུད་དང་འདྲ། སྔགས་ལུགས་རྡོ་རྗེ་ཐེག་པ་འབྲས་བུ་འདྲ། ཚེ་གཅིག་སངས་རྒྱས་གོ་འཕང་ཐོབ་འདོད་ན། ཐོག་མར་ལམ་གྱི་རྩ་བ་དགེ་བའི་བཤེས། བསམ་སྦྱོར་འདི་ནི་ཚུལ་བཞིན་བསྟེན་པར་མཛོད། དལ་འབྱོར་རྟེན་ནི་ཤིན་ཏུ་རྙེད་པར་དཀའ། རྙེད་དཀའ་དོན་ཆེན་མི་རྟག་འཆི་བ་དང་། ནམ་ཤི་ངེས་མེད་ལ་སོགས་བསམ་བྱས་ནས། དཀར་ནག་ལས་འབྲས་བླང་དོར་ཚུལ་བཞིན་མཛོད། དེ་ཕྱིར་འཁོར་དང་སྤྱི་དང་བྱེ་བྲག་གཉིས། ཉེས་དམིགས་ལ་བསམ་གང་ལ་མ་ཆགས་པར། ཐར་པའི་ཕན་ཡོན་དྲན་པའི་ངང་ལ། བསླབ་པ་གསུམ་གྱི་རྒྱན་དང་ལྡན་པར་མཛོད། ལས་ཀྱང་ཐེག་དམན་ཉན་རང་ལམ་སྤངས་ཏེ། རྒྱལ་སྲས་བདག་ཉིད་ཆེན་པོ་སྤྱོད་ཚུལ་གྱི། ཕར་ཕྱིན་དྲུག་དང་བསྡུ་བཞི་ཉམས་ལེན་གྱིས། འགྲོ་ཀུན་སྒྲོལ་ན་སྙིང་སྟོབས་ཁུར་ཏེ་མཛོད། འགྲོ་རྣམས་ཐར་པའི་ལམ་དུ་འདྲེན་པ་དག། རང་ཉིད་ཐམས་ཅད་མཁྱེན་པ་ཐོབ་དགོས་པས། དེ་ཡང་མྱུར་དུ་ཐོབ་པར་མ་བྱས་ན། སེམས་ཅན་གདུང་བའི་ནད་ཚུལ་མཁྱེན་པར་མཛོད། དེ་དུས་མྱུར་བར་སངས་རྒྱས་གོ་འཕང་ལ། མདོ་ལུགས་ཕར་ཕྱིན་ཐེག་པ་ལས་ལྷག་པ། སྔགས་ལུགས་བྱ་རྫོགས་རྣལ་འབྱོར་རྒྱུད་ལས་ཡང་། ཚེ་གཅིག་སངས་རྒྱས་ཐོབ་པར་མེད་སྲིད་ཕྱིར། ཟབ་གསང་བླ་མེད་ཐེག་ཆེན་རྡོ་རྗེ་ཐེག་པ་ཞུ། དབང་བཞི་སྒྱུ་མའི་དམ་ཚིག་སྡོམ་པ་བསྲུང་། བསྐྱེད་རྫོགས་རིམ་བཞིན་རྣལ་འབྱོར་མཐར་ཕྱིན། ཟུང་འཇུག་སྐུ་བཞིའི་གོ་འཕང་ཐོབ་པར་ཤོག་མཛོད། ཞེས་གསུངས་པ་དང་དེ་ཚོ་དམག་མི་ལས་སྒྲིབ་ཆེ་བ་རྣམས། སྡིག་པ་སྣ་རེ་སྤང་གང་ཐུབ་པ་དང་དགེ་བ་སྣ་རེ་སྒྲུབ་པའི་དམ་བཅའ་ཁས་བླངས་ཤིང་། དཔོན་སྒྲ་གཅན་ཡབ་སྲས་གཉིས་ཀྱང་དབུས་སྡིག་སྒྲིབ་ཆུང་བ་རྣམས་ནི། བླ་མ་ཤཱཀྱ་རྒྱལ་མཚན་གྱི་ཡི་དམ་འཁོར་ལོ་བདེ་མཆོག་དང་སྣང་ས་རྡོ་རྗེ་ཕག་མོ་དངོས་སུ་མཐོང་། སྲས་ལྷ་བུ་ལྟ་བུ་དགུང་ལོ་15་ལ་བསྟུན་ཏེ། རྒྱལ་སྲིད་ཚང་མ་བུ་ལ་རྩིས་སྤྲད། དཔོན་སྒྲ་གཅན་ཡབ་སྲས་དང་ཨ་ནེ་སྙེ་མོ་རྣམས་ཡབ་ཡུམ་བླ་མའི་སྐུ་མདུན་དུ་ལྷ་ཆོས་བྱེད་པའི་དམ་བཅའ་ཡང་ཕུལ་ཞིང་དམ་བཅའ་ལས་མི་འགལ་བ་ཁས་བླངས། མི་ཆེན་ཡ་བླ་མ་ཡབ་ཡུམ་གཉིས་ནས་ཞལ་བཞེས་བྱ་སྟེ། ཆེན་ཡ་དཔོན་པོ་གྲགས་ཅན་དཔོན་གཡོག་འགའ་ཤས། ཆེ་མང་རིགས་འགའ་ཞིག་སེ་ར་ཡང་མ་ནས་པད་མ་ཡང་འགའ་ཞིག་གིས་ལམ་སེར་བླ་མ་ཡབ་ཡུམ་གཉིས་ཀྱི་དྲུང་དུ་དབེན་པའི་རི་ཁྲོད་འགྲིམས་ནས་ཆོས་བྱེད་ཅིང་དེ་ཡི་དུས་སུ་སྣང་ས་ནམ་མཁའ་ལ་འཕུར་བ་ཙམ་སྒྲུབ་ཕུག་གི་བྲག་ལ་སྣང་སྲིད་སྤྱི་སྐད་ཀྱི་རྗེས་དང་ཞབས་རྗེས་ལ་སོགས་མར་ལ་བཟོས་པ་ལྟ་བུ་ཡོད་པ་ནི་དུས་ད་ལྟའི་བར་དུ་ཡང་མཇལ་རྒྱུ་ཡོད་ཅིང་། དཔོན་གྲྭ་པ་བསམ་འགྲུབ་སོགས་ནས་ན་གཞོན་རྣམས་རེ་ཞིག་ཕྱིར་ལོག་སྟེ་སྲས་ལྷ་བུ་ལྟ་བུ་རྒྱལ་སྲིད་ལ་དབང་བསྐུར་བྱ་བ་རྣམས་ལེགས་པར་འགྲུབ་པ་དང་སྟོན་གྲྭ་པ་བསམ་འགྲུབ་དང་སྙེ་མོ་ནེ་ཙོ་སྣང་སྲས་ཡབ་ཡུམ་སེ་ར་ཡ་ལུང་སྒྲུབ་སྡེ་རང་དུ་བྱོན་ནས། བླ་མ་ཡབ་ཡུམ་གྱི་དྲུང་དུ་དམ་པའི་ཆོས་མཛད་ཅིང་བཞུགས་ཤིང་། སྲས་རྒྱ་ལུ་ལྷ་བུ་དར་པོ་རྒྱལ་སྲིད་བྱ་བ་རྣམས་དགེ་བ་10་དང་མི་ཚུལ་གཙང་མ་16་གི་སྒོ་ནས་བཀའ་དྲིན་བཙན་པོ་ལེགས་པར་སྐྱོང་བ་མཛད་བཞིན། བླ་མ་ཡབ་ཡུམ་དང་དཔོན་གྲགས་ཅན་ཡབ་སྲས་སྣང་ས་ཡབ་ཡུམ་སེ་ར་ཡ་ལུང་དགོན་ཤ་མ་རང་དུ་བྱོན་ནས་དམ་པ་ཆོས་ཀྱི་འཁོར་ལོ་བསྐོར་ནས་བཞུགས། བུ་མོ་སྣང་སྲིད་རྣམ་ཐར་འདི་མགོ་འཕགས་པའི་བྱམས་པ་ནས་མཇུག་བཀྲ་ཤིས་བསྔོ་སྨོན་ལམ་བར་དུ་ཕུལ་ས་ར་ཡིན། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་འདེབས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ་བསྔོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ནི། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་དེ་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་རྣམས་ཆེད་དུ་བསྔོ་བ་ཡིས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར། སྐར་མ་རབ་རིབ་རྣམ་མེད་དང་། སྒྱུ་མ་སེམས་དང་ཆུ་བོ་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་ཆོས་ཉིད་འདི་ལྟར་བལྟ།